རྡོ་རྗེ་ཁྱོད་རང་གདོང་ངས་གདོང་ག་འདི་གདོང་ནི། ད་འདི་དྲི་བ་དྲིས། ཨོ་ཡ་ཡ། ད་མ་འོངས་པ་ལས་དེ་འདྲ་བའི་གཏམ་བཤད་པའི་མདོག་ཡོད་ལ་བསམ་ལས་ཀྱི་རེ་བ་དེ་འོ་ཚོ་འོ་དེ་མི། ཨོ། གངས་ཐོག་རྒན་གངས་ཐོག་པ་འདི་རིགས་ང་རིགས་ཁོང་རྣམ་པ་ཚོ་མནའ་མ་རྒན་ས་ཨ་ད་ལྟ་རོགས་ཚོ་ནི་རེ་བ་བགྱིས་ལས་ཀྱི། ཕན་འོ་ཚོ་དེ་ཉིད་ཀྱི་ཁྱི་འབྲུག་འོ་ནི་ཆོག་མགོ་ཚོ་ཏོག་ལོ་སྟ་རེ་རྒྱབ་ན་ཨ་ཚོ་ཡོང་གི་ལས་ཕོ་ཉ་ཆུག་ཆུག་ཆུག་ཁྱི་ཕིང་ལས་མ་རྒྱ་མོ་རེད། ཨོ་དེ་ར་ནུ་ཙའི་མདོག་ཚ་ལེ་རོ་དྲ་མའི་ཆང་ཚ་ལེ་རེད། མནའ་མ་ཡིན་རོགས་ཚོ་ས་མི་ད། དེའི་ཏང་ཧྲན་མདོག་ཡོད་ས་དར་འདུག་ད་ར་ཐ་ཚི་ཁམས་བྱུང་བ་དེ་གི། ཨོ་དེ་འདྲ་ཚོ་དེ་འདྲ་ཚོ་རེད་ཇོ་ལ་མ་ཡང་སི་ཐོག་གར་པོ། མ་མ་མ། ནང་རྒན་ཐ་ལ་མནའ་མ་ལ་མ་སོང་རང་སོང་ཡིན་གྱི་ར་ཡ། ཐག་བཅད་དགོས་རེད། ད་དུ་རེ་ཐག་བཅད་དགོས་རེད། རེད་ཡིན་ད་མི་ད་ཅུག་ཏུ་གུ་ལེ་རེད། གུ་ལེ་རེད་གུ་ལེ་རེད། དེ་འདྲ་ཅུག་དགོས་ལ་མ་ཐག་བ་རེད། ཨོ་དེ་རེད་ཡིན་ད་མི་ད་ཅུག་ཏུ་ཟེར་དེ། ཨ་མོ་འདྲ་ཁྱི་ར་ཤོག་དགོས་ན་ཤུ་ད་ཧ་ཉི་མ། ཨ་མོ་འདྲ་ཤོག་དགོས། ཆང་མོ་དེ་གི་ངའི་དེ་རུ་བཟོ་ཅི་རེད། ཨོ་ཡ་སེ་འདི་རོར། ད་ཨ་ནུ་ད་ཡི་ལ་ཡ་སུ་ད་སུ་ཨ། ཅི་ཡི་ཅི། ད་ཆང་མོ་ད་ཁྱོད། ད་དུ་མགྱོགས་ཅིག་ཉོ་ཡོད་དགའ་ས་འགི་འདུག་ཨོ་ད་དེ་འདྲའི་སྡོད་དགའ་ས་ད་དེ་དགོས་རེད་ལེ། ཡ། ཡ། ཐག་ཆོད་ཐག་ཆོད་ཐག་ཆོད། དུས་ཚོད་འཕྲོ་བརླག་བཟོ་ཡིན་མ། ཕི་ཁི་ཤ་ཐབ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 ་བཤད་མཛེས་མེད་ནི་ངས། ཨོ་ཡ་གི་ཨོ་ཡ། ཁོང་ཏང་བཟོ་དུས་ཉི་མ་རེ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 ་སྐད་ཆ་བཤད་སྟངས་ཐོག་ནས་ཡར་རྒྱས་མ་ཙང་འོང་གི་མེད་ཅི་རེད་ཆེད་དུ། མགྱོགས་ཅིག་ཅེས་ཉོ་གོ་དགའ་སམ་ཟེར་མ་རང་གི་དེ་མོ་ཁ་སི་ཆེ་ལ་ལ་གི། ཨོ་ཡ་ཨོ་ཡ་དེ་ཙེ་ལྟ་བུ་རོ། ཨ་ནི་སུ་ལྟ་དགོས་སུ་ལྟ་དགོས། སུ་ལྟ་ཡོང་ན་བཙུགས་པ་ཡིན། འདི་ལ་མི་ཅི་ལྟ་ཡོང་ནས་ནི་བཙུགས་པ་ཨང་གི་མེད་མེད་གང་དེ་ལྟ་དགོས་རེད་མི་གཞན་དག་ཅི་རབ་ལྟ་ཡོང་ཆི་ཕི་ལི་རེད། དེ་ཡང་ནི་བཙུགས་པ་ཨ་ཛོ་གི་མ་ལས་རྒན་གང་ཁྲོ་པ་འདི་གི་ལྟ་དགོས་ཚུ་ངས་ལྟ་དགོས་ཁོ་གི་ལྟ་དགོས། ངས་སོང་སུ་གི་ལྟ་དགོས་ནས་འདི་གི་ལྟ་དགོས་ཚུ་གྱུར་ཅིག་ང་ལྟ་དགོས་ཤུ་ཚེ་ཉི་མ་ཐག་ཉི་མ་ཐག་རྒྱུ་འོང་འདི། སུ་དེ་ཡང་ན་བཙུགས་པ་ཡིན། ཨའི་དེ་ནང་དུ་ཆོག་ལས་མ་འདི། ད་བེར་རྡོ་རྗེ་ལ་བརྫིས་ན་ཁོ་རང་གི་ཁོར་ཡུག་འགྲོ་ས་གི་ཤ་པོ་དགའ་ས་དང་ཁྱིམ་མཚེས་གྲོང་རོགས་ཅིག་ལྟ་རྒྱུ་རྒྱུ་རེད་གོ། ང་ཡིན་ན་གི་དཔེ་དེ་ངོ་མ་རེ་སྐྱེས་ཡོད་ལེ་རེད། དེ་ནས་རྒན་གི་གི་ལོ་ཧྲི་ཡིན་ན་གི་དཔེ་དེ་ངོ་མ་རེ་སྐྱེས་རེད། དེ་ནས་འགྲོ་སྟངས་འདྲ་ལེ་མ་རེད། ཡ་རེད་ལེ། བེར་རྡོ་རྗེ་འབྲུག་པ་རེད་མ་རེད། རེད། རེད་རེད་འབྲོག་པ་རེད་འབྲོག་པ། གང་འབྲོག་པ་དེ་ཡིན་བ་རེད་ཅི་རེད་འབྲོག་པ། ཡིན་མ་འགྲོ་རེད། ཨོ་ཡ། བཙུགས་པ་ཡིན་ད་ཐུར་མ་བཙུགས་རྒྱབ། ཁྱོད་ཆུང་ཡར་ལྟོ་ཞུ་གི་ཟེར་རེད་ཉི་མ། ཁྱེད་ལྟ་བ་དེ་ཆོག་ཟེར། བཙུགས་པ་ཡིན་ཟེར་དེ་ཁྱེད་ལྷ་ཡར་ལྟོ་གི་བ་ཡོང་། ཁྱེད་ཀྱི་དོ་ཁ་མི་དང་ཚང་མ་གི་དོ་ཁ་རེ་ཅིག་དོ་ཁ་མི་དང་དོ་ཁ། ཡ་ཡི་དྭགས་ཁྲི་ཅིག་ཀྲང་ཧྥ་པ་ཙོ་ཁྲི་ཁྲི། མི་དང་དོན་ཀོན་ཀྲུ་ཅག་ཨོ་ཡ་ད་ད་ཆི་ཙོ་གི་ཙི་གི་ངི་ཙོ་ཁྲི་ཡོང་། ཚུར་དགའ་ཕ་གདོང་སུ་མནའ་མ་ཐག་གཅོད་ལ། མནའ་མ་ཐག་བཅད་མི་ངེས་སང་སུ་དགའ་ཟེར་ད་དེ་ཚོད་རྫུན་ཚོད་རེད་དེ་རེད། ད་ངས་རྫོགས་རོགས་བཟོ་རྒན་བེར་རྡོ་རྗེ་རིང་ཤོག་ཞུ་དུ་ད། ཨོ། ཁྱེད་ལས་ཁྲག་ཐོན་རེད་དུ་ཅི་རེད་རྒན། ཨ་རྒན། ད་རྒན་བེར་རྡོ་རྗེ་ལ་བདག་ན་དེ་ནས་ད་ཁོ་རང་གི་ཁོར་ཡུག་ནང་ལ་མི་ག་འདྲ་ཡོད་ན་དེ་འདྲ་རེད། རྒན་གོང་ཁྲོས་པ་དེ་རིང་ཁོ་ཞིག་འདི་གླུ་བ་རེད་འདུག་རེད་ད། དེ་ཁོང་གཉིས་ཀྱི་ད་སུ་འདྲ་ཞིག་གདོང་འོང་ན་ཁྱོད་ཁོ་རང་གི་རེ་བ་ཅི་འདྲ་ཞིག་མྱི་ཅི་འདྲ་ཞིག་དགོས་དྲན་འགྲོ་ཡོད། འབྲོག་པ་དགོས་འདུག་མི་ཡུལ་བ་དགོས་འདུག་གླུ་བ་དགོས་འདུག་ཅི་འདྲ་དགོས། དུད་འགྲོ་འོ་ན་བཙུགས་པ་ཡིན་ངའི་དེ་ཡང་མོ་མ་རེད་འོ་ཟེར་གྱི། ད་ཁོས་ཐུབ་བསྡད་བསྡད་འགྲོ་ཅེ་ཧ་ཚ་ཅི་ཡོད་རོགས་ཤི་ན་ར་ཆོག་ཏུ་འགྲོ། འདུག་ཅི་འདྲ་ཐུབ་ས་ཡོད་ད་ཁྱེད་གཉིས་ཀྱི་སྤྲད་གོ། བོད་ཉི་མ་རོ། ཅི་རེད་ཟེར་ད་ཅི་རེད་ཟེར་ད་ཐག་ཆོད་ཤོག་ཉི་མ་ད་ཉི་མ། རེད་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 ཕུ་འདེད་རྫུས། རྫུས། བོད་ཉི་མ་ལོ་ཚོ་རྫུས་བེར་རྡོ་རྗེ་ཁྲ་རྡོ་རྗེ་ཕུ་ཕོ་ས་ཕུ་འདེད་ཚ་པོ་མ་ཡོད་རེད་འོ། ཨོ། ང་ཚ་པོ་མ་ད། དོ་དགོང་ཐག་ཆོད་ཚང་ཚོར་སོང་ཤ་ཉི་མ་ང་འགྲོ་སྲིད་ཚ་མོ་མ་རྫོགས་མ་དེ་རྒྱུ་མ་ལོང་པ་དྲི་མ་ཆེ་དེ་ཚོ་དགའ་དགའ་མི་དགའ་མི་དགའ་རྫུས་རྫུས། དགའ་དགའ་མི་དགའ་མི་དགའ་ཚོ་ཚོ་བཏང་ཤ་རེད་ཨ་ཡི། མི་དགའ། དོ་ཁ་མི་དོ་ཁ་ར་ཤི་ན་དོ་ཁ་མི་དོ་ཁ་ར། ཨ་བོ་ཕ་སོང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 ་། དོ་ཁ་ར་ཚེ་རང་ང་། མི་རྒྱབ་ཅིག་དོ་ཁ་ར་གི་ད་མི་རྒྱབ་ཅིག་དོ་ཁ་ར་གི་རོ་བི། ད་གི་ག་ཁྲོ་པ་དེ་ལྟ་རོགས་ཚོ་དེ་ཕོ་ཡེ་ཚོ་མོ་རེ་ཁྱེད་ཐབས་ཡིན། ཨ་ཅི་རྒྱ་ཡེ་མ་པོ་དན་དུ་དོ་ཁ་ར། ཡ། ད་མནའ་མ་དེ་ངས་ལྟ་རྒྱུ་ཞིག་ད་གཞན་དག་སྐད་ཆ་དྲི་རྒྱུ་ཡོད་རྡོ་རྗེ། ད་གཞན་དག་ཚོ་ཁེ་མི་ད་དྲི་འདི་རྒྱུ་མིན། ཡ་དེ་བུ་མོ་ཅི་ཡོད་ཧྥང་ད་ཞིག་སྐད་ཆ་ཡོང་དྲི་ཞིག་ཡོ་ཡོ་གི། ཉི་མ་ལ་ཚོ། ངས་ས་ཁྱེད་ཚོ་སྐད་ཆ་དྲི་གི་རེད། ཡ་ཡ་མི་ཇུ་ཀི་རེ་རེ་བྱེད་ཡ་ཤི་མི་ནང་པ་ཇུ་ཀི་རེ་རེ་བྱེད། ང་གི་སྐྱ་རང་དང་པོ་གཉིས་པ་གསུམ་པ་ཚང་མ་ལ་དོ་ཁུ་རེ་རེ་རྒྱལ་རོགས་དུ་ཁ་དྲོ། འདི་ད་ཡ་ཅི་ཡ་ཤི་འཛུམ་ད་ཚོ་ཁོ་ཤོག་དང་པོ། ཕོ་ཤ་ཤོག་སོ་དང་ཚོ་དང་། ཕ་ཁྲི་ཕ་དེ་ནི་དེ་རེད་ཧ། བུ་མོ་ལ་རྣམ་འགྱུར་བལྟ་གི་རེད་མི་སྲིད་དེ། འོ་ཁྲི་ཕ་རྡུལ་དེ་ཡ་ནི་འོ་བུ་མོ་གི་ཁྲོ་བོ་ཅིག་ཞིག་རེད་པོ་ཤ་ཆོག་པ། རེད་ཕོ་ཁ་གི་རེད། འཛུམ་ད་བ་ད་ད་ཡ་བི་གི་རོ་བུ་མོ་འཛུམ་ད་ཡ་དོ་ཆེ། མེ་ལི་ཤན་པུ་ཙའི་ཡོད་ཟེར་རྡོ་རྗེ། འདི་བུ་མོ་འདི་མེ་ལི་ཤན་པུ་ཙའི་ཡོད་ཟེར་རེད་མི་རིགས་ཀྱི་དོན་དག་ཟེར་གི་རེད། མེ་ལི་ལི་ར་འདི་ཡོད་ལེ་ར་ཅི་རེད་མི་གི་དེ། མེ་གི་རེད་མི་རིགས་ཀྱི་བང་ལོང་ལ་ཤན་ཆ་པི་ཙི་ཡོད་རེད་ཟེར་མོ་ད་ལུས་པོ་ཚང་མ་ནང་འདི། བདེ་མོ་ཙི། ཉི་མ་ཨ་ལོ་སོ་ད་རོ་སེ། ཨོ་ཡ། དེ་དེ་དེ་དེ། བུ་མོ་ཁྱོད་སྐད་ཆ་ཉན་སོང་དྲན་རེད། ཨོ་ཡིན་ན། དེ་ནི། མིག་ཐ་སྙད་སྐོར་ད་སྐད་ཆ་སོང་དྲི་མ་ནི། རེད་རེད། ཐ་སྙད་སྐོར་ནས་སྐད་ཆ་སོང་དྲི། ཨོ། ཨོ་ད་པེ་སེ་ལི་ང་ཚོ་གི་ཐ་སྙད་བུ་ཐ་སྙད་ཅི་རེད་ད་པེ། རྣམ་ཐར། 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 སྨན་ཚར། ཡིད་རུ་མི་ཐོག་མ། ངོ་མཚར་རུང་། རྣམ་ཐར། རྣམ་ཐར་རུང་། ངོ་མཚར་རྣམ་ཐར། ངོ་མཚར་རྣམ་ཐར། ཡིད་རུ་མི་ཐོག་མ་ཡིན། ད་ཁྱེད་ཚོ་ལ་སྐད་ཆ་ཁྱེད་ཚོ་ལ་རིགས་འདི་ཚོ་ལ་རིགས་ཚོ་ཐག་ཆོད་ངོ་མ་དེ་ཤོག་རྣམ་ཐར། རྣམ་ཐར། ཆུ་བཟོས་ད་ལེ། ད་ང་ད་ཉིན་ད་པ་ད་ཤི་ནས་རོགས་ཡ། རེད་རེད། ད་པེ་སེ་རྣམ་ཐར་བཟོ་ལེ་སོ་རྣམ་ཐར། རྫོགས་ལེ་མ་ད་ཁྱོད་ཆད་པ་བརྩི་ཆད་པ་བརྩི། ད་ཅ་ད་ན་ཕ་སང་ཧྥུའུ་ཀྲེ་25་བརྩི་མི་ཤེས་དུས་དེ་ཁུ་ཆད་པ་བཅད་གི་རེད། ཡ་ཡ་ཡ་དེ་ཚོས། ཧྥུའུ་ཀྲེ་25་བརྩི། ཨོ། སྟོན་ཆི་རེད་ཚོ་ཧྥུའུ་ཀྲེ་རེད། ཧྥུའུ་ཀྲེ་རེད་ཧྥུའུ་ཀྲེ། གང་ཤེས་ལྟ་གི་སོང་ཟིག་ལ་པེ་གི་ཤོག་ཁུ་སྡོད་རྒྱུ་དེ་རེད། རྐང་པ་གཉིས་དེ་ཤེས་ཐར་མ་བྱུང་སྤུ་མོ་ས་ཁར་གཏོགས་ཉི་མ། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ན་ཚོ་ཅན་རི་ཁུ་ད་པ། རེད་མི་ད་ས་རྒྱ་ཆེ་ས་ཕར་གཏོང་དོ། ད། ཨ་ན་རི་ཨ་རི་བའི་ཨ་ཚོ་ཅན་རི་ས་ད། དེ་འདྲ་ཡོད་ཚེ་དེ་དྲ་མི་རེད་མི་ད་ས་རྒྱ་དེ་ཆེ་ས་ཕི་མེད། མ་ཡིན་ཨ་ན་ད་དེ་རེད་མི་ད། ད་ཕར་ཚོད་དུ་ནི་ཡོད་དེ་ཚོད་དུ་ནི་ཡོད། ཨ་ནི་ཡ་ཚོ་ནི། ཁུ་ནི་ཡོད་ཁ་ཁོ་ཕ་རྒྱ་ནི་ཡོད། ཕ་ན་ཕ། ཨོ། ཨ་མ་མ། ཨ་མ་མ་ཨ་མ་མ་ད་ཆི་བིན་གི། རྡོ་རྗེ་ཆི་བིན་འདུག་གི་ད་བ་ཡོང་། བུ་མོ་ད་ནང་ནས་ཡར་ལོངས་ཟེར་ལ་ཡར་ལ་ཆེན་ལོངས་སུ་མ་གི་ང་རྩའི་བུ་ཟེར་ལ་ཨ་འདྲ་བའི་དེ་ད་ཆི་བིན་འདུག་གི་ད་རྡོ་རྗེ། བུ་མོ་ཁོང་ལོང་ཁ་འཇོག་ཁོང་ལོང་ཁ་འཇོག་འདུག་ཨ་ཧ་ཧ་དེ་ནས་ཡང་རྩེ་དུ་དགའ་མི་དེ་ན་ཚུར་ཁ་སྐོང་ནས་བ་ཡོང་དྲ་མི་ཡང་ཡག་མོ་འོ་ས་མི་གདའ། བ་ཡོང་བུ་མོ་ད་ཐུང་ད་བུ་མོ་ཐུང་ལོང་ཁ་འཇོག་འགྲོ་ལོ། རི་ཅོ། ཨ་ཧྲི། ཨ་ཡི། ཨ་ཧ། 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 ཤིང་ཁྲི་ཡིན་ས་ད་ཤིང་ཁྲི། ཐང་བ་ཡག་མོ་འོ་ཞིག་ད། ཡ་ཡ་ཡ་ཡ། ཡ་བུ་མོ་ད་ནི་སྐད་ཆ་ད་རུང་ཐེངས་མ་གཉིས་ལྷག་འདུག་ཡ། ད་བོད་སྐད་ཕར་རྫོང་ནས་རྒྱ་སྐད་ཚུར་བསྒྱུར་ཤོག་ཨ་ཆོག་གི། ཡ། ཨོ་ཡ། ཅིང་གུ་སྨན་ཆེ་ཚོ་ཅིང་གུ། ཅིང་གུ་རྒྱ་སྐད་རྒྱ་ཆེ་ཚོ་ད། ཆ་རེ་ཅིང་ཅི་ཚོ། ཆང་གི་ཆང་གི་ཨང་ཆང་གི། ང་ཟེར་རེད་ད་ངས་ཕན་སོང་། ང་ཟེར་ང་ཚོ་མི་རྒན་རབས་ཐམས་ཅད་དགའ་ལེ་ཕྱི་ལ་སྐྱིད་གཏོང་འགྲོ་མི་བ་ཐམས་ཅད་དགའ་ལེ། གཅིན་གཏོང་ས་ནང་ལ་བཞག་གི་རེད་ལེ་ཨང་གི། ཨོ་དེ་རྫོ་ལེ། ཨོ་དེ་ལ་རྒྱ་སྐད་རྒྱ་སྐད་རྫོ་རེད་ཟེར། ཉའོ་ཧུ། ཉའོ་ཧུ། རྫོ་ལེ་རེད་གི། གང་ཤེས་གང་ཤེས་གང་ཤེས། རེད། དེ་ཚ་པོ་བྲིས་ཏེ་ངེད་ཚོ་རྒྱ་སྐད་གི་ཐ་སྙད་གསར་པ་གཞུང་གཞུང་དགོས་རེད་རེད་ལེ་རྡོ་རྗེ། རེད་ཡ་རྒྱ་སྐད་མི་ཤེས་འདུག་ལེ་རོགས་ང་། ཉོ་ཧུ་ད་ཉོ་ཧུ་ཤི་ལ་ཆི། ཉོ་ཧུ། དེ་ངོ་སེམས་ལ་བས་ཡོ། ཐོང་ན་བས་ཚ་ར་བས། དེ་སོང་ཡ་ཉོ་རྒྱུ་མི་ཉན་དེ་ཤུགས་དེ་ད་ད་ཚེ་ཉོ་ཆོག་ཚེ། ཡ་ཉོ་ཧུ་ཤི་དེ་ནི། དེ་ནི་སྣབས་སིལ་མན་ཆད་དུ་སྣབས་སིལ། ན་ཤི། ཡང་ད་ཅི་ལ། ར་ཙི་ཀ་བ། Sorry. ར་ཙི་ཀ་བ་ཨོ། ར་ཙི་ཀ་བ། ར་ཙི་ཀ་བ། པའི་གུ་རུ། བི་ཅི་བི་ཅི། ཅི་གོ། བི་ཅི་བི་ཅི། བི་ཐི་ཛོ་དུ་སྣབས་ར། བི་ཐི་པོ། སྣ་སི་ལ་སྣབས་ཛོ་རེད་ཟེར། སྣབས་ཛོ་སྣབས་ཕེབས་སི་ས་ཀི་ཅ་ལག་དེ། འདྲ་ནི། ཨོ་ད་དེ་ཉན་ལ་ངོ་མ་མི་ཤེས། དེ་རྒྱ་གི་བོད་གི་གཉིས་དུ་མི་ཤེས་ནི་ཡ་མོ། སྣབས་སི་ཛོ་རེད་བོད་གི་གི་ཡ། ད་བོད་གི་སྣབས་སི་ཛོ་ལ་རྒྱ་གི་ཆེ་ཛོ་ལ་རེད་ཛོ་ང་དེ་མི་ཤེས་འདི་ཤུགས་ཏིང་གི་སྣབས་སི་ནི། རྒྱ་གི་གི་ད་མི་ཤེས་ཡ། ང་པོ་ཅི་ཡ་དེ་ཉན། ཅན་གི་དུ་སྣབས་སི་ནི་ཁོ་ཅི་ཡ་ཡིན་ཟེར། ཚ་བི་པུ་ཚ་བི་པུ། དེ་དེ་པེ་ལ་ཀ་རྒྱ་འདི་ཡོད་ཟེར་ད། ང་རྒྱ་འདི་མི་ད་ཚ་ཚ་བི་པུ་ཛོ་རི་ཡ་ད། ཨ་རི་ཕ་ས་ཛོ་རི་ཚ་ཛོ་དི་བི་ཛོ་སྣ་ཛོ་རི་པུ་ཛོ་དི་རེ་ཡ་དེ་ཛོ་ལི་དེ་ནི་མ་ནི་དེ་རི། ད་དེ་ནི་ཡིན་སང་གི་ཚ་བི་པུ་ཆ་ཡོད་ཆ་ཆ་ཆ་ཨོ་ཡ་ཨོ་ཡ། ད་རེ་ཐི་བ། ད་རེ་ཐི་རི། ད་རེ་ཐི། འོད་ཟེར་སྤྲད་འོད་ཟེར་སྤྲད། ད་ང་གི་རྒྱ་སྐད་ཅིག་སྦྱོང་གི་ལོ་དུ་བོད་ཉི་མ་ལོ། ཨའི་རྒྱ་སྐད་ཅིག་སྦྱོང་གི་དོ་དགོང་། པ་ཅི་གོ་ལེ། ཁོ་མོ་ཐང་གི་དོ་ཁ་མི་དོ་ཁ་རེ་རོ་དོ་ཁ་མི་དོ་ཁ་རེ་རོ། བདེ་འཇགས་དུ་ཅི་དུ་བདེ་འཇགས། ཨན་ཆུན། ཨན་ཆུན་རེད་ལེ། འགྲོ་ལམ་དུ་ཅི་དུ་འགྲོ་ལམ། འགྲོ་ལ་ཨོ། འགྲོ་ལ་ཅི་ཙི་ལ། མི་ཤེས་ཡོང་། དེ་ཕོ་ཁྲི་25་རྩེ་སོང་། སྐུ་ངོ། ཁུར་མེད་དུས་ཚང་མ། ཅི་བཟོ་དུས་ཀ། ཉོ་ཚ་མ་ཟིན་བོད་ཉི་མ། ཡ། ཚུར་ཁོ་ཚུར་ཁོ་ཞི་བདེ་ཛོ་ཅི་ཛོ་ཞི་བདེ། ཞི་བདེ་ཛོ་ཅི་ཛོ་ཞི་བདེ། མི་ཤེས་ཞི་བདེ་ཟེར་ན་རྒྱ་སྐད་རྒྱ་ནི་ཡང་མི་ཤེས། ཞི་བདེ་ཟེར་དུ་མི་ཤེས་ཨང་། 和平 རེད་和平། རྒྱ་ཡང་མི་ཤེས། 世界和平 ཟེར་གོ་མ་མྱོང་ནི། གོ་མ་མྱོང་ང་རྒྱ་ཡང་མི་ཤེས། ཡ་ཡ་ཡ་ད་ཁྱོད་和平 ཅི་གྲོགས་མོ་རེད་འདུག་ཟེར་ས་མི་ད་སོང་། ཏེ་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 ད་རུང་ཉན་ཏེ། ས་རྒྱ་ཡི་ས་ཁ་ན་ཕར་སོང་། མ་ལ་ཐོང་། དོ་ཁུར་མེད་དུ་དོ་ཁུར། བོད་ཉི་མ་ལ་ཐོ་ལྷ་ཆ་ཀར་མི་འཕྲོད་དེ་སོ་ད་མི་ཤེས་ཅི་རེད་དེ་ནི། ཨོ་ད་འོང་དུ་མི་རེད། ཡ་ད་སུ་ལྷག་ཡི་རེད། དབང་མོ། ཡ་ཡ་ཡ་ཡ། དོན་དག་ཡག་མོ་བདེ་ལེགས། ཇ་གདོང་ཟེར་ན་ཅི་ཟེར། ཇ་གདོང་། ཇ་གདོང་། ཁ་མ་རེད། ཁྲ་མ་རེད། ཁྲ་ཡེ། ཁྲ་ཡེ་མ་རེད། སོང་། ཁྲིན་ཁྲ་རེད། ཁྲིན་ཁྲ། ཁྲིན་ཁྲ། ཇ་གདོང་རྫོ་དེ། རྩེ་དགོས་ལ་རྩེ་དགོས། རྩེ་གི་མ་ཉོས་དུ་ཆོར་ཕ་རྒྱ་ཚོ་ན་ཡོད། དེ་ནི་ཕོ་ད་ཀ་ཆེ། ད་དཔེ་ཙམ། ག་ཚེ། ཉེ་ཉེ། འདི་བུ་ཡ་ཏོ་དགོངས། ཨ་རུ་ཤེ་ཁ། ཡ། ཚང་མ་དོ་ཁར་གྱི་ཁྱིམ་དང་ཚང་མ་དོ་ཁར་གྱི་དོ་ཁར། དོ་ཁར་གྱི་དོ་ཁར་ཡིན་ཁར། དོ་ཁར་མེད་ཚེ་དོ་ཁར་གྱི་དོ་ཁར་ཡིན། དོ་ཁར་མེད་ཚང་མ་དོ་ཁར་རེད་ཀྱི། གསང་ནོ་ལ་ཅི་ཟེར་རེད། གསང་ནོ་མི་གི་གསང་ནོ་གཏོང་སའི་གསང་ནོ་ཡོད་རེད་ལེ། མི་གི་གསང་ནོ་ལ་ཅི་ཟེར་རེད། གསང་ནོ། ཀྱང་། གསང་ནོ་ལ། གསང་ནོ་ལ་ཞང་དུ་ཆུ་རུང་། གསང་ནོ་ལ་ཅི་ཟེར་རེད། ཅི་ཟེར་རེད། གསང་ནོ་ལ། ཞང་ཡིན་ཞང་ཧྲི་མ། ཞང་ཡིན་ཞང་ཡིན་གྱི་མ་རེད། ནོ་ཏའི་ཛོ་མ་ནི་ནོ་ཏའི་ཛོ། གསང་ནོ་ལ་ནོ་ཏའི་ཛོ་ལེ་རུང་། ཨར་ནོ་ཏའི་ཛོ་ལེ་པ་མ་ཡིན། བོད་ཉི་མ་ལོ་ཚོ་ད་རྒྱ་སྐད་བཙོག་པ་བརྗེད་འགྲོ་ཟེར། བཙོ་ཞང་། བཙོ་ཞང་། གསང་ནོ་ལ་བཙོ་ཞང་ཛོ་ལེ། བཙོ་ཞང་ཛོ་དུ་མ་འདོད་ཛོ་ལེ་རེད་དུ། བཙོ་ཞང་། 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 བཙོ་ཞང་རེད། བཙོ་ཞང་རེད་ཁོ། བཙོ་ཞང་སི་ཡི་སི་དུ་སི་བཙོ་ཞང་། བཙོ་ཞང་། ཕུན་དུམ་ཅི་ཟེར། ཕུན་དུམ། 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 ཕུན་དུམ་ཟེར་ཏེ། ནོ་ཙི་ནོ་ཙི་ནོ་ཙི་ཞང་ཡིན་ཞང་། ཕུན་དུམ་མི་ཤེས། ཕུན་དུམ། མ་འོངས་པར་ཁྱོད་རང་གི་བསམ་བློ་གི་ཁ་ཕྱོགས་ཕུན་དུམ། ཕུན་དུམ་ལ་ཝེ་ལ། ཝེ་ལ། ཨོ་ཝེ་ལ་ཡིན་འགྲོ་ལེ་ཝེ་ལ། སོ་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 ཙེ་ཙེ་ཙེ་རྨོངས་ཤ་རེད་རྨོངས་ཤ། ག་ཙེ། ཕུན་དུམ་མ་ཙ་ཤེས་སོང་། ཉེག་ཙེ་ཉེག། ཡང་དང་གི་ཚང་མ་གི་ཉི་མ་ལ་དེ་ནི་དོ་ཁ་མི་དང་ཚང་མ་གི་དོ་ཁ་རེ་ཅ། མི་30་གི་དོ་ཁ་རེ་གི་དོ་ཁ་རེ་རེ་ཅི། ཡ་དོ་ཁར་མེད་ཚེ་གི་དོ་ཁར་རེ་རེ་རྒྱོ་ཨ་ཤི་མི་རྣམ་པ་ཡ་མེད་རྒྱོ་ཁར་རེ་རེ་ཤི་ཨ། འཇང་དང་འཇང་ཡོང་ཙེ་ག་ཡི་སྣང་བཟོ་གི་རེའོ། བོད་ཉི་མ་ལ་སོང་། སེབ་གཏོང་ག་རྒྱབ་ཅིག་གི་རེའོ་སེབ། དོ་ཁར་རྒྱ་ཡིག་དང་ཁ་ཐོ་གོ་རྒྱ་ཆེ་རྣམ་པ་རྒྱ་ཡིག་དང་རྒྱ་སྐད་རིགས། གཉིས་ལ་རྨོངས་ཤ་རྨོངས་ཤ་ཡོད་ཤ་མ་སི། བོད་ཡིག་གི་རྨོངས་ཡིག་ཆུང་གི་བྲིས་ན་ང་ལ་དོ་ཁར་རྒྱ་ཡིག་ཁ་ཐོ་ལོ་རྒྱ། Hello, let's go. ཡ་ད་ངེད་ཚོ་ཡོངས་ཁྱབ་ཕར་ཚུར་ངོ་མ་ཤེས་ཚོ་མང་པོ་ཡོད་ས་གི་ཚང་མ་དགའ་ལས་ཀྱི་ཕན་ཚུན་བར་ལ་དོ་ཁུར་རེ་རེ་བྱེད་ཐད་གཏོང་བཟོ་འདོད་མི་ཐང་ཆད་ཚད་ཡིན། མ་འོངས་པ་ལ་ཕན་ཚུན་བར་ལ་གཅིག་གིས་གཅིག་ལ་ཕན་པ་མེད་ལས་ཀྱི་གནོད་པ་ཅི་ཡོད་ལེ་མ་རེད། ལགས་སོ་ལགས་སོ་རྒན། ཨོ་དེ་བེ་རི་རྡོ་རྗེ་དང་དེ་ཕོ་གསར་གཉིས་འདྲ་ཡིན་ན་ད་ཁོང་གཉིས་དྲ་ཐོག་ནས་ནམ་རྒྱུན་ཁོ་རིག་བོད་ཀྱི་སྲོལ་རྒྱུན་དང་མཐུན་པའི་གི་རྩེད་མོ་ཁ་ཚང་། ཨོ་དོན་དག་ཡོད་པ་ཞིག་ངོ་ནས་དངོས་གནས་དྲང་གནས་ཤ་ཚ་མོ་སྤྲང་མོ་དྲག་འདུག་ངས་དེ་རིང་མི་ཚེ་ཐད་གཏོང་ཕར་ཚུར་ལེན་མྱོང་མེད། ཕར་ཚུར་དོ་ཁུར་བཟོ་ཡོང་། དེ་ནས་ཐད་གཏོང་བཟོ་མི་ཆེ་ཡ་ཡིན་ཟེར་ཡག་ཡག་ག་བཅོས་མ་ཆུང་ཡ་ཟེར་ཕུ་ཡག་ག་བཅོས་མ་ཚང་མ་གི་ཕན་ཚུན་བར་ལ་དོ་ཁུར་བཟོ་རྒྱུ་བྱས་ན་མི་མི་ཁོ་ལང་ཁོ་ཟེར་གྱི་འདུག་ཅི་རེད་ཡང་འགྱོད་ད་ལེ་རེད་མི་རེད་ཡ་མི་ཡིན། རེད་རྒན་བཀའ་དྲིན་ཆེ། འོ་ཡ། ད་ཨ་ཅེ་ཁྱོད་ཕར་མཆོང་ཅིག་རྒྱ་ཡོད་ཚོད་ཀྱི་དབང་རུ་བཟོ་རུ། འོ་ཡ་འོ་ཡ། བཀའ་དྲིན་ཆེ་རྒན་བཀའ་དྲིན་ཆེ། ད་ཁོ་གནའ་སྔ་སེ་ངེད་ཚོ་བོད་ལ་གཏམ་དཔེ་རེ་འོ་རེ་ལ་མི་གཅིག་རྒྱབ་ནས་མི་བརྒྱ་ངོ་ཤེས། རྟ་གཅིག་རྒྱབ་ནས་རྟ་བརྒྱ་ཆུ་འཐུང་འདུག་ངོ་མ་གནའ་སྔ་སེ་ཅི་སེ་ཤེས་སེ་མི་ཤེས་འདུག་ད་ད་ལོ་ན་ནིང་སྔོན་པོ་མི་གཅིག་རྒྱབ་ནས་མི་བརྒྱ་ངོ་ཤེས་འགྲོ་ས་ད། དེ་རེད་ད་རྒན། དྲ་ཐོག་ནས་ཨེ་འདྲ་ཡང་ཐེངས་རེ་བས་ཡོང་དུས་བོད་ཉི་མ་ལོ་དང་ཚང་མ་དགའ་ལས་ཕན་ཚུན་བར་ལ་དོ་ཁུར་རེ་རེ་བརྒྱབ། ད་དེ་ཉི་མའི་རྒྱ་ལ་རྩེད་མོ་རེ་རྩེ་ཐད་གཏོང་རེ་མཉམ་པའི་བཟོ་ཚར་དུས་དེ་ནས་ངོ་ཤེས་རེ་འགྲོ་སྲིད་ད་ལས་ད་གི་བ་ཡོང་། ད་ད་གི་ངོ་ནི་དྲང་ནི་རེད། ད་ང་འདྲ་ཡིན་ན་ངོ་ཤེས་ལ་ཁ་ལ་གོ་མནའ་མ་གོ་མང་པོ་འདྲ་རེད། དེ་འདྲ་རེ་རེ་འདྲ་དུ་མ་ཡོང་། ད་འདུག་རྒྱུ་མེད་རེད་ཁ་མི་ཅི་ཟེར་གི་རེད། ད་མ་འོངས་པར་དོན་དག་ད་སྒྲུབ་རྒྱུ་གི། ཨ་ཉོ་ད་ཁྱེད་ཕ་སྐྱེས་ས་ཐག་པོ་དེ་ཁྱེད་དེ་ལ་མནའ་མ་ཡི་ཁྱེད། གྲོགས་རྩ་ལོ་འགྲོ་རོགས་བིན་ཕོ་རྒྱ་དགའ། ཡོད་ཡོད་པ་ཡིན། ད་གུ་སྟེ། དགའ་སྡུག་མེད་དགའ་སྡུག་མེད། ད་ངའི་ཉིན་རེ་ཡིན་ན། དེ་ཆུང་ཆུང་གོང་ནས་གྲོགས་པོ་རེ་བརྩིས་ན་མ་ཆོག་པ་ཅི་འོ་མ་ལེབ་ཏོ། ཁྱོད་ང་ལ་དོ་བསམ་མནོ་རེ་གཏོང་ས་ཡོད་དེ། མི་ལ་མི་དྲི་གཏོར་མ་ལྷ་དྲི་ཟེར་མི་ཁ་འདྲ་རྒྱག་ཅིག་ཟེར་ས་རེ་འོ་དྲི་ཟེར་གཏོང་བས་འདུག་དེ། ངས་ཡང་ཐ་ཤི་མ་མཐོང་མི་བརྩི་སྟངས་ཨོ་བ་ཡིན། ཡ་ཡ་གི། 感谢关注。 ཨོ་ཁེ་ཆོག་ད་འདི་ས་ས་ཚ་དེ་དེ་ཅི། ཨ་ཉོ་དེ་ཁ་དེ་སྔ་ཕྱི་ལ་བཙོང་ཉོ་བྱ་ཡག་ལེ་རེད་མི་ཁ་དེ་ཅི་འོ་མ་ལེ། 现在别送。 ག་ཅེ་ཡོད་གི། འབུར་ཚུར་འཛུལ་ད་དོ་པོ་ཕར་འཛུལ་དུ་ཐུག་རིང་དུ་རེད། དེ་འདྲ་མི་ཁ་རེ་ཆེན་པོ་མ་འོ་ན་འོ་དོ་ཆེན་པོ་གི་བུ་མོ་མནའ་མ་ཁྲིད་གི་རྫོགས་གི་འདུག་དཀའ་མོ་འོ་རེད་འོ་དོ། ངོ་མི་དེ་འདྲ་མི་ཧ་ག་ད་སེམས་འདི་མི་ད་ཙི་ཏང་ངའི་ཕ་གཉིས་ངོ་ཚ་དྲག་མོ་མཛད་འདུག་མི་གཡོ་ཁོ་དེ་ལ་བལྟས་དོ། ཆ་སྒོ་བུ་ཚའི་རྒྱོ་ཚ་ཡི་སང་གི་སེམས་ཁ་འདྲ་ཟླ་བ། ད་ཆ་སྒོ་རྒྱོ་ནས་རྒྱོ་ཤོག་མ་ནི་ལོ་ཚུ་ཨེ་སི་རིག་གི། དེ་ང་ལས་རྫོགས་མ་ཁོ་བཙུགས་འདུག་ད་དེ་རེ་ཁ་ཚུ་མནའ་མ་མི་རུ་ཨོ་འགྲོ་རིག་འདུག་ད་ཁྱེད་མ་བརྩི་རུང་བརྩི་འདྲ་ངོ་ཚ་མ་བརྩི་རུང་བརྩི་འདྲ་རུ་རིག་དེ་མེད་ཟེར། ད་དེ་རིང་ཁྱེད་ཕའོ་ཉི་ངོ་ས་ཕུལ་དགོས་ཏུ་དེ་ནང་ལ་མ་ཆ་རུང་ཆ་རེད་འོ་དེ། ནམ་རྒྱུན་ང་ཚོ་དྲང་བདེན་ཡ་རྩེད་མོ་སེང་ལ་རྩེད་མོ་ཡག་པོ་བཟོ་རྒྱུ་ད་ཡ། ད་ངེད་ཚོ་རྩེད་མོ་ཅི་འདྲ་རྩེ། ཆུ་འབྲུ་རྩེ་ན་རྩེ། ད་ཁོ་ཚོ་ཁ་ཁ་བཟོ་རྩེ་དོ་ཨོ་ཅི་འདྲ་རྩེ་འཇོན་ཡོང་། ཁ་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 རྩེ། ཁ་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 རྩེ་གི་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་རེད་ད་ཁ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 ་རྩེ་དེ་ཕ་སྐད་སྒོ་རྒྱབ། དེ་ཁས་མི་ཐུག་ཅི་རྩེ་ན་ད་ཅི་ཨ་ལ་སོ་ལུས་ཤ་རྒྱ་རེད་དོ་ཁྲིམས་ཕ་མི་རྩེ་རྫོ་སྡོམ་སུ་འོ་མ་ད་ང་ཁྲིད་ཡོང་མི་ཐང་ཆེ། ངེད་གཉིས་དོ་དགོང་ཁྲིམས་ཕ་ཆུང་ཆུང་ཨང་གུང་ཁྲོ་ངེད་གཉིས། ཨོ་ད་ཆུང་ཆུང་བཞག་ན་ཆེ་ཆེ་བཞག་ན་ཡང་མི་བ་ཡོང་། ཉ། ཨོ་ཡ། དེ་ནི་ཨོ་སན་མན་ཆེ་ཚོ་ལེ་ཨོ་སན། ང་ང་། ཡ་ང་ཨུ། ཨོ་ར་ཡ་ཡི། ལ་ང་ལ་ང་། ད་ལྟ་རེད་རླུང་རྔ་མ་ཟེར་མི་འགྲོ་ལེ་མི་རེད། རེད་རེད། སེམས་ཟབ་མོ་བརྫིས་བོ་ཡིན། རེད་རེད། རེད་ཁོ་ཐང་ཕི་ཤི་ཚོ་མང་ཁོ། ཁོ་ཐང་ཕི་ཤི་ཚོ་ཡི་དེ་ཁྱེད་ཚོ་ལ་ད། ཀོ་ཐང་ཕི་ཤི་ལེ། ཨོ། ཀོ་ཐང་ཕི་ཤི་ལ། དེ་ནམ་རྒྱུན་གོང་དུ་ཤོད་ཡ་མོ་དེ་མི་ཤི་ནི། ལ་ལ་ཅི་ནི་ཀུ། རྗེས་སུ་གོང་དུ་མ་མྱོང་དེ་ནི། ཁྱེད་ཚོ་ཤོད་དོ། ཀོ་གང་ཞིག་ལ། ཧམ་ཙ་ཆེན་པོ་ཚོ་ཤོད་དོ། ད་ཕོ་ཁྲོ་ཉལ་ཞིག་ཙུམ་ཆེ་བའི་རྒྱུ་མ་ཡིན་གཞན་ཉི་མ། དེ་ཧ་ཧ་ཚོ་དེ་རྩ་ཆེན་པོ་མ་འགྲོ་མ། ཨོ་ཨོ། ཨོ་ཨོ། ད་ངོ་ཚ་སི་ཡ། དེ་ཚ་ད། ཚ་ད་ཚ་ད། མ་ད་ཏག་སི་མའི་ཁོར་ད་རེ། ཁྱེད་ཕ་བོ་ཉིད་ངོ་ས་སེ་ཐི་ལེ། ག་མོ་བིན་གོ་ད་རེ་ཕོ་བོ། དེ་འདྲ་རྩེ་ཤོག་ཤ་མ་རེད། ག་ཅི་ཚ་ད། ཏུ་ཁྲི་སོ་གེ། ངས་ཁྲི་ཚ་ད་ད་ཀྱེ་ཁྲི་རྒྱུ་རེད། ཨོ་ཡ། རྩེ་ཁྲི་རྒྱུ་རུང་། རེད། ཨོ་ཡ་ཅི། ཨོ་ཡ། ཕེ་ཧོ་ཁྲ་ཛུ་ལོ་རོ་ཡ། ཏུང་ཟ། ཕེ་ཧོ་ཁྲ། ཕེ་ཧོ་ཁྲ། ཕེ་ཧོ་ཁྲ་ཕེ་ཧོ་ཁྲ། ཕེ་ཧོ་ཁྲ། ཕེ་ཧོ་ཁྲ་ཛུ་ནི། ཕེ་ཧོ་ཁྲ། ཨོ་ཕེ་ཧོ་ཁྲ། ད་ཅི་རེད་ཐུང་རྒྱུ། ཨ་ཙི་མི་ཤི་དུས་ཁ་ཚོད་ར་ལས་རྒྱ། ཇི། དོ་ཁ་མ་དང་ཚང་མ་དོ་ཁ་ར་ལ་ཚེ་རང་ལོ་ཇི། དོ་ཁ་མ་དང་ཚང་མ་དོ་ཁ་མ་ཙི་ཇི། གོ་གི་ལོ་ཤ་པང་ཏོ། རྒན་རྒྱ་ཕ་ཚུལ་དུ་ཕི་ཧ་ཕི་ཧ་ཁྲ་ཧྲང་ཟེར་ཡོད་ར་ཅི་ཟེར་རེད། ཙི་ཇི། ཕི་ཧ་ཁྲ་ཙི་ཅི་ཡོད་རེད་ཐུན་ཅི་ཅི། ཕི་ཧ་ཁྲ་ཟོ་ར། ཕི་ཧ་ཁྲ་མི་ཤེས། ཕི་ཧ་ཁྲ་ཧྲང་ཟེར་བ་ཇོ་མ་དེ་མགོ་ནག་པོ་རེད་སོང་ཟེར། དེ་དེ་དེ། ཁ་ལས་ནག་པོ་རེད་དེམ། 我要给他们那个 ཁ་ཨ་ཕྱི་ཇོ་ཇོ་རོ་པ་དེ། ཁ་ན་མ། ཁ་ན་མ་ཨོ། ཁ་ན་མ། ཁ་ན་མ་ཛོ་ལེ་སི་ཁ་ན་ཁ་ན་ན། ད་དེ་ནོ་ས་ནོ་ས་མགོ་ནག་ཟེར་མགོ་ནག་ཟེར། 我要让那个江阳老师唱歌。 ད་དེ་མོ་ཐ་སྙད་ས་པ་རེད་ད་ཁ་མ་ན་ན་རེད་འདུག་ད་ཁ་ན་མ་ཛོ་ལེ་སི་ཝེ་ཁ་ན་མ། ཁྱིམ་ཁྱིམ་པ་མ་འགྲོ་ན་ཟ་ཐ་སྙད་དུ་སོང་བ་ས་པ་ཚང་མ་དོ་ཁ་ར་ཚང་མ་དོ་ཁ་ར་ཅི་བ་ཚེ་རང་ལོ་གི་མ་ཚང་མ་དོ་ཁ་ར། ཨོ་ཡ་རྒན། ཡ། ད་བུ་མོ་ཅི་ཅི། ཁ་ན་མ་ཛོ་ལེ་སི་མི་སི་ཨ་ཡིག་ག་རེ་ཧྥང་ད་ག་རེ་ཧྥང་ད་དགོས་རེད། གཅིག་པ་རེད་གཅིག་པ་རེད་བུ་མོ་ཅིག་ཧྥང་ད་ཆེ། ཡ་བུ་ད་འདི་ལ་སོན་ཆེ། ང་ཛོ་ལན་གི། ད་ཁྱོད་ཁྲོན་པ་དེ་ནི་ཞོག་ཚ་ལེ་རེད། འུ་ཆི་ལིན་ཛོ་ཡི་དེ་ཅི་པ་གི་ཅན་རུ་རྒྱག་དགོས་གི། ལེག་སང་སི། ལེག་སང་སི་ཁ་ཐུར། ལེག་སང་སི་འུ་ཆི་ལིན། ཡོང་ངེ། ཁྱོད་ལེག་སང་སི་ཅི། རླངས་འཁོར་དེ་རེད། རླངས་འཁོར་རླངས་འཁོར། རླངས་འཁོར་རླངས་འཁོར། དོ་ཁྲི། རླངས་འཁོར་ཨེ། མི་ཤེས་ངི་རླངས་འཁོར་ལེག་སང་སི། མི་ཤེས་འདྲ་དྲི། ད་དེ་ཆུང་ཚ་ཞིག་བྲིས་འདུག་བྲིས་ཤག་གི་རེད། དེ། མོ་ཐོ། མོ་ཐོ་ཁྲི་ལ་ཅི་ཟེར། མོ་ཐོ་ལོ། ཨོ། དེ་འདུག་དེ་འདུག་མོ་ཐོ་དེ་འདུག་ཟེར། མོ་ལ་གསོད་རྒྱུ་དེ་འདྲ་ཟ་བ་ཅི། ཉེས་ཉེས་ཉེས། ཉེས་ཉེས། བླ་མ་ཆེ་བླ་མ་ཆེ། ཆེ་བ་ལས་ཡོད་ད་དེ་རིང་། འདི་རྨི་ལམ་ནི་མ་མ་ཚིག་ནི་རེད། འདི་རྨི་ལམ་ནི་དེ་རིང་། ཨ་ཡི་ད་འོ་ཡ་ཧོ་མི་མ་ཧེ། ད་དེ་རུ་ད་ད་ནི། ཨ་ཡི་ད་རུ་ཚ་མི། ཨོ་ཡ། ཡ། ཡ་ཚ་དེ་ལེ། བུ་མོ་དེ་བང་ཡིན་བང་ཅི་ཞུ་ཀོང་ཀྲོ་ཤ་ཞུ་ནི་མ་བང་ཡིན་བང་བང་ས་ཅི་ཞུ་ཀོང་ཀྲོ་ཤ་ཤེ་ཤེ་ཉི་མ། ད་ཀྱེ་ཅི་ཇོ་རོ་ཡ། རེད། ཨོ་ཡ། མི་མོ་ཆེ་དེ་ལེ་མི་མོ་ཁ་ངོ་ལོ་རྒྱ་ནི་ཅི་དེ་ལེ། མི་མོ་ལོ། ཨོ། མི་ཤེས་འོ་ཙི། ངོ་བརྒྱ། ངོ་བརྒྱ་ཨོ། མི་ཙེ་གི་མེ་རི་ཏའོ་ཁྲོ་ངོ་བརྒྱ་རུ་འགྲོ། ཨེ་ཤི། མེ་མོ་ལ། ངོ་བརྒྱ་ཙམ་མི་ཐུབ། མེ་མོ་བོ་གི་ཅི་ཟོ་རེད། ངོ་རྒྱ་ཟོ་མ་ལེ། ཁ་ངོ་ཕེབས་རྒྱ་ཡོད་ས་ཨུ། དེ་ངོ་རྒྱ་གི། ཛོ་ལེ་མ་ཡིན་ཤོ་མ་ཏེ། སུའི་ཤི། ད་ཕོ་ཁྲ་ཙི་ལེ་སྟེ་ཛོ་ལེ་མ། ངོ་རྒྱ་ཡིན་ད་སོང་སྟེ། ག་ཚོད། གདོང་ཤོག་གདོང་ཤོག་གདོང་ཤོག་རུ་ཛོ་ཡིན་ད་མ་གི་ནི། ག་ཚོད་བརྩི་དགོས། 能不能10个人点个关注啊？能不能10个人点个关注？ དུང་ཕྱུར། དུང་ཕྱུར་ཛོ་ལེ་སི་ན་པ་ལེ། འོ་སེ་རྫོང་གོ་ཐུབ་ཇོ་རོ། ཧོ་ཤ་ཤི་གོ་ཐུབ་ཇོ་རོ། གྲྭ་པ་གྲྭ་པ་ཟེར་ནས་དུང་སློབ་སྦྱོང་རེད་འོ། ཨོ་ཡ། ཡ་ད་སྐད་ཆ་བུ་མོ་གཉིས་སྤྲད་ཨ་ཁོ་རེ་ང་ཅན་གཏོང་ཚེ། ཡ་ཡ། ཡ་ད་པང་ད་ཤི་ཁུ་གུ། ཤི་མ་ཤི་ནི་ཕུ་ཏྲ་ཙེ། ཨོ་ཁེ། འདི་འདི་མེད་བུ་ད། སྐོར་བཅུག་ཆོས། 欢迎扎西来到直播间，自己放大。 ཁྱོད་ཅག་སྐོར་བཅུག་ངས་སྐད་ཡོད་གྲང་ང་། 欢迎扎西来到直播间。 ཁུངས་ལྡན་བཤད་ལ་བོད་སྐད་ཅི་ཟོ་རེད། ཁུངས་ལྡན་བཤད་ལོ། 看过。看过。 ཧ་མ་ཧྥུ་ཁྲིན་ཙིག་ཆུ་ལིན་ས་རེད། ཉོན་གྱི་མི་འདུག་ཉོན་གྱི་མི་འདུག་ཚེ་རིང་། གྲོགས་པོ་ཞིག་ཡིན། ང་ཚོས་ཙིག་དགོས་རེད། 10་ཙིག་10། ཨོའི་ཨོའི། ཙེ་ཙ་ཚ་པོ་འདྲ་བོ་ཤོག་གོ། ཡ། བ་སོ་ལ་རྒྱ་སྐད་སྐད་རྒྱལ་རེད། བ་སོ་བ་སོ་ལ། ང་རྒྱ་སྐད་ཡག་མོ་མ་མི་ཤེས། ཧི་ཕོ་མི་ད་ཁྱོད་རྒྱ་སྐད་སྦྱོང་མོ་བོད་སྐད་རྒྱལ་ཆེ། ཡ་ཡ། བོད་སྐད་ཚོས་སྦྱོང་ཆེ། 矿泉水ལ་བོད་སྐད་ཅི་ཟོ་རེད། 矿泉水ལ་བོད་སྐད་ཅི་ཟོ་རེད། 同句矿泉水ལ་ཆུ། གཏེར་ཆུ། གཏེར་ཆུ། གཏེར་གྱི་གཏེར་ཆུ། གང་ག་པ་དེ་ཁྲིད་རྒྱུ། གཏེར་ཆུ། མུ་ཉོ་ལ་རྒྱ་སྐད་བོད་སྐད་ཅི་ཟོ་རེད། བླ་མ། 你问的太简单了。你问的太简单了。 ད་ད་རོ་ཅི་ཙི་ཚ་ལེ་ད་ཚོང་ཚ་ལེ་མ་ནི་ཚོང་ཚ་ར། རེད། ཚོང་ཚ་ལེ། ད་སུ་ལོག་ཡོད་རེད། ད་ཚེ་རིང་ཡིན་ཅི་འདུག་ད། ཁྱོད་བར་ཁྱོད་ཁྱོད་ཁྱོད། ང་ཚར་ཁྱོད། བོད་ཉི་མ་ལོ་ཚོ། ཚེ་རིང་ཚོ་ཀ་པང་ད། པོ་ཛི་ལ་ཅི་ཟེར་པོ་ཛི། ཕོ་ལོ། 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 རྫོགས་རེད་མ་ནི། པོ་ཛི་ཕོ་ལོ། དེ་ནི་ཆ་རྫོགས་རེད། མོ་ལོ་རྫོགས་ལེ་མ་ཡིན། ཕོ་ལོ་རྫོགས་རེད་ཅེ། ཕོ་ལོ་རྫོགས་ཕོ་ལོ་རྫོགས་དེར་རྫོགས་རེད་ས། ཨོ། པོ་ཛི། མོ་མོ་རྫོགས་མོ་མོ། ཕོ་ལོ་རྫོགས་ཕ་མ་ལོ་དེར་དེ་འདྲ་འོང་། ཕོ་ལོ། ལ་མོ། ལ་མོ་ལ་མོ་རྫོགས་རེད་ལ་མོ་རྫོགས་རེད་ད་ངས་དྲན་གྱི། ད་ཚ་ལེ་ཚ་ལེ་ཐེངས་མ་དང་པོ་མི་ཤེས་ཚ་ཚུ། ཉི་མ་ལ་ཚེ། ཁ་ནི་ལོ་སུ་ཁ་ནི་ལོ་སུ། ཁ་ནི་ལོ་སུ་ཁ་ནི་ལོ་སུ། པོ་ཏོ་དེ་ཤ་མོ་མོ་ར་དེ་ཤ་མོ་མོ། ཤ་མོ་དེ་ན་ཆོག་དེ་ཤ་མོ་དེ་ན་ཆོག་ཤ་མོ་མོ་དེ། ང་ཚོ་ཁ་སྐད་མོ་ཆེ་ས་ང་ནི་མོ་མོ་ཛོ་རེད། དོན་ཅི་ཚོགས་རེད་པ། ཨ་ཧོ་ཧྥུ་ཁྲ་ཉེག་ཙེ། ཨ་ན་ཙེ་ནི་རུ་ས་ད་པ། ཕ་ཕ་ཤི་རེད་ས་ལོ་འག་བླ་མ་ཆེ་བླ་མ་ཆེ་བླ་མ། དེ་རིང་ཆུ་བའི་ལ་ཡོད་ད། དྲི་ཅི་ཀ་ནོ་དྲི་ཅི་ཀ་ནོ། 6། 6། 17，阿爸，有20。 ཨ་ཕ་ཨ་ཅོ་ཨ་ད་ཅི་ཚོ་འདྲ། 睡觉 ཅི་ཟེར། 睡觉。 睡觉。 ཆི་མོ། ཆི་མོ། དེ་ཚ་པོ་མ་རྫས་ཤིག་བོད་ཉི་མ་ལོ་ཚོ་རྫས་ཤིག 牛肉面 ལ་ཅི་ཟེར་རེད། 肉丝面 ཚོ་ལ་རྫས། 牛肉面 ལ་ཧྲ་ཙི་གོ་ཨ། དོ་ཤ་ཐུག་པ། གེ་ལེ། Let's go. ད་འགྲོ་རྒྱུ་མ་པ། ད་ཚོང་གཉིས་གྲོགས་མོ་དུ་རེ་མེད། ཨོ་ཡ། ད་ག་རེ་དཔང་རྟགས་དགོས་རེད། ད་སུ་ད་དཔང་རྟགས་བཟོ་རྒྱུ་སུ་ལྷག་ཡི་མ་རེད་ད། དཀོན་མཆོག་སྒྲོལ་མ་དང་། དབང་མོ། དབང་མོ་ཚ་ལེ། ཨ་ཙེ་ཚ་ལེ། ཚ་ལེ། དཀོན་མཆོག་སྒྲོལ་མ་དང་འཇང་དང་འཇང་ཡོང་གཉིས་ལ་ཁྲིམས་ཕ་ཆེ་ལ་ལ་རེ་སྤྲད་གི་མ་ཡིན། བོད་ཉི་མ་ལོ་ཚོང་ཨ། ཨ་ཡེ་དཀོན་མཆོག་སྒྲོལ་མ། ཨོ། དེ་རིང་འདི་གི་ཇི་མ་ཁྱོད་ལ་ཡང་མོ་མ་རེ་ལོང་དོ་དགའ་དགའ། རང་སེམས་ཤིག་ནི་བདེ་སྐྱིད་ཡིན་ཟེར་རེ་ཕ་བཟང་བུ་མོ་བོད་ཉི་མ་ལོ་ཚོང་། དཀོན་མཆོག་སྒྲོལ་མ་ལོ་ཅི་ཚད་རེད་རེད། ལོ་24། 24། ཡོ་ཡོ་མ་ལ་ཚེ་རིང་འདི་གི་ཇི་མ། སེམས་སྐྱིད་པོ་བྱེད་འདུག་གི་རེད་ཨོ། ཨོ་ཡོད་གི། བོད་ཉི་མ་ལོ་ཚོ་ཁྱོད་རྒྱལ་ཁང་ལ་མིག་གིས་མཐོང་རྒྱུ་ཡོད། དྲིན་ཆེན་ཕ་མ་མཐོང་རྒྱུ་ཡོད། གཉེན་ཉེ་འབྲེལ་མཐོང་རྒྱུ་ཡོད། ཕ་ས་ཕ་ཡུལ་མཐོང་རྒྱུ་ཡོད་རྒྱུ་དེ་ཁྱོད་འཇིག་རྟེན་འདི་གི་བདེ་སྐྱིད་ཆེ་ཤོས་ཅིག་རེད་ཨོ། ཨོ་ཡོད་གི། ཡག་པོ་ལོངས། ཨོ་ལགས། ཡ་ཁྱོད་ཤི་ཡ་གི་ཚོགས་ཤོག་དང་པོ། ཨོ་ཡ་ཁྱོད་ས་ཆ་ཆེ་ས་སོགས་དེ་ན་མདོག་ལོ་མི་ད་ཤི། ད་ཆ་ཆེ་ས་འགྲོ་སྐད་རྫིག་པོ་གོ་མ་ཡ། ད་ཀི་ཁོལ་བའི་ཆོ་རེད། ཀི་ཁོལ་བའི་ཆོ་རེད། ཨོ་ཉི་མ། ཡ། མ་དོ་ཀ་ར་ཅ། མ་ཅེ་གི་དོ་ཀ་བ་ར་ཅ། མ་ཅེ་གི་དོ་ཀ་བ་ར་ཅ་ཚེ་ནོ། པ་འདི་གི་པ་འདི་གི་མདོག་མ་ཡ། པ་འདི་གི་མདོག་མ་ཡ། ད་རེད་དེ་ཡ་ཁ་འགྲོ་ཉེ་ཅེ། པ་འདི་གི་མདོག་མ་ཡ། ར་གི་སྟོང་ཁ་ཅིག་མདོག་གུ་དེ་ནི་ཚོ་དུས་མ། ཡོད་ཉི་མ་ལོ་ཚོ་ཡོད་མ་ད་དེ་འདྲ་ཆེན་པོ། ཡོད་མ་ཡོད་མ་ཡོད་མ། ཡ་ལོ་ཀུ་ནི་མ་འདོད་ཀུ་ནི་འདོད་འདོད་ཀུ་དེ་འདྲ་ཡོད་མ་ད་ད་རོ་རྫི་ཡོད་མ་དེ། ང་ཁེ་ལེ་ཆུ་ཁེ་ལེ་ང་མ་ཁྱོད་ཁེ་ལེ་རེད་དེ་འདོད་ཀུ་དེ་འདྲ་ཞིག་འོང་ཀུ་ནི་ཁྱོད་ཐང་ནི་རྫོགས་གི་ལེ་རེད་དེ་རྫི་ཡོད་མ་དེ་ང་གཉིས། ད་ད་ཀི་ར་ཀི་རྫི་འོང་ལེ་དེ་ཡིན་ཅག་ཆི་རྫི་ན་དེ་མ་སི། ད་ཀི་ར་ཀི་རྫི་འོང་ངེ། འདི་གོ་དོ་ལེ་ར་ཀི་རྒྱ་གི་མདོ་གོ་དོ་ལེ་འཇོག་མི་གོ་ད་ད་ཅི་ད་གི་དོ་ཆོ་འཇོག་དོ་ལེ་ན་ད་པ་འདི་གི་ཕ་སང་པེ་ན་ཕ་སང་། ཡ་ད་རྫོགས་ཡ། ཕ་སང་ཕ་ད་ར་ཕ་རི་ཕ་སང་། ཡ། ར་ཏོ་ཅི་ཚེ་དོ་ཐོང་ལེ། ཡ། ར་ཏོ་ཅི་ཚེ་གི་དོ་གོ་ར་ཏོ། ང་གོ་འགྲོ་པ་དེ། ཉི་མ་ད་ཤོ་རྒྱུ་རུ་གྲོགས་རྣམས་པ་དྲན་ཆེ། ད་མཛོད་དཀར། ད་ཚོ་ར་ཏོ་ཅི་འདུག་ཡ་ཁོ་ར། ར་ཏོ་ཅི་ནི་ཤེས། ར་ཏོ་ནུ་ཅི་འགྲོ་ཅང་འདོག་ནུམ་སོ་རེད། ཇོ་རིན་པོ་ཁུ་ས་ཀ་འདི་ཅང་ཤེས་མེད་འདི་ཅི་ཟེར་རེད། ཀ་ས་ཀ་འདོད་གི་མ་ང་འདི་ཡག་ལོང་རྫོགས་ཉི་མ་ལོ་ཚོ། ཡ། ཡ་དེ་ནི་ཚོ་ཤོ་པ་འདི་ཚོ་རྩ་དྲུག་ད་རང་མགོ་ནས་ས་ཁ་མི་འདུག་དགོས་ཚོ་རྫོགས་གི་རེད་སྐད་ཆ་ཚང་མ་སྔོན། ང་དངོས་གནས་དྲང་གནས་ཁོ་ཁྱེའུ་ནི་ང་དེ་རྫུས་དུ་ཚ་ལེ། ངོ་འདི་གི་རྩེ་ལེ་མ་ཡ་ནི་དུ་ལ་ལ་ཁུ་རྫོ་རེད་ཨོ་ཡ་ཨོ་ཡ། ཡ་ཨན་ཅི་ཅི་གོ། ཡ་བུ་མོ་ཐོན་གྱི་ར་ཀི་ཉོག་ལ་འཇོག་ཁོ་གི་ཆེ་གི་རྒྱ་ཤི་རེད་ལ་མ་རེད། ཁྱེད་རང་རྒྱག་དགོས་ལེ། ར་གི་ར་གི་ར། ར་ར་ར་ངོ་ར། མ་ཚོ་གི། འོ་ད་ཁྱེད་ཀྱི་ཉོག་ཉོག་ལ་འཛུལ་ཁྱེད་གཉིས་སང་འཛུལ་ཁྱེད་ཀྱི་ཉོག་ལ་འཛུལ་གོང་ཁྲོ་པ་དེ་ཡག་པོ་མ་རྒྱབ་མ་གི་ནི། ཀི་ཐེངས་མ་གཉིས་མ་རྒྱབ་མ་གོ་ད་ར་ཀི་ཐེངས་མ་གཉིས་ཡག་པོ་རེད་ཐེངས་མ་གཉིས་ཀྱི་ལོ་ཉི་མ་དེ་ཤོ་རྒྱུ་རུ་གྲོགས་རྣམས་བཀའ་དྲིན་ཆེ། འོ་དེ་དེ་རེད། ཡག་པོ་རེད་ལ་བརྒྱ་ཆ་100་རེད་ཡ། ཡ་བུ་མོ་ཚང་མ་མཉམ་པོ་རྫོགས། ཡ་གཅིག་གཉིས་གསུམ། ལོ་མ་དེ་མ་མ་ཚང་མ་མཉམ་པོ་རྫོགས་གི་ལེ་ཅི་དགེ་ཁོ་དེ། ཚང་མ་གི་ཆ་ལ་རྫུན་མ་ཟིག་གི་རེད་ལེ་མ་རེད་གོ། གཅིག་གཉིས་གསུམ། ད་ལན་མཚམས་འོ་ཛ། མུ་ཧོ་ཇི་དེ་ལས་ཚོ་བ་ས་ཧ་འོ་ཛ་དོ་གུ། ཚོ་བ་ཡོང་དུ་འགྲོ་གི་ལས་ཚ་པོ་ཡོད་ད། ཨོ་ཡ། ཡ་ད་རོགས་ཡོང་ཅག་ཨང་བུ་མོ་གི་རྙོག་ལ་ཡག་པོ་མ་འཛུལ་ཤོག་གོ། ཡ། གོང་ཁྲོ་པ་དེ་ཚོ་ཡག་པོ་མ་འཛུལ་གོ། ཡག་པོ་མ་འཛུལ་དེ། ཚོ་ཟེ་དོ་འདྲ་མ་ཚོ་མ་ཚོ་ཟེ་དོ་འདྲ། ཡ་བུ་མོ་ཐོང་ཅིག་གཅིག་གཉིས་གསུམ། ད་རེད་ཚར་ད་རེད་ཚར་ང་ཁྲི་ཕ་དེ་རེད་ད། ད་རེད་ད་རེད་དེ། ཚར་ད་རེད་གཉིས་མི་སྲིད་རྫོགས་མ་གི་རྫོགས་ཚར། ཨ་ཁོ་ར་སྐད་དུ་ད་སྐད་ཡ་རྒྱུ་སྤྲོ་མོ་འགྲོ་ཚར་ང་བོད་ཉི་མ་རེད། མི་ང་བཀའ་འགྲོ་ར་ཞི་མི་ཐང་གི་མི་ང་བཀའ་འགྲོ་ར། ཡ་ཅ་རང་དང་པོ་དེ་ལ་མི་20་བཀའ་འགྲོ་རྒྱུ་ཨ་ཅ་རང་དང་པོ་གཉིས་པ་གསུམ་པ་གསུམ་དེ་ལ་མི་20་20་བཀའ་འགྲོ་རྒྱུ་ཨ་ཞི་མི་རྣམ་པ་གངས་ཁྲོད་པ་དེ་ཅ་རང་དང་པོ་གཉིས་པ་གསུམ་པ་གསུམ་གསུམ་ངས་ཚུ་ནང་དུ་ངའི་ས་ཁར་ཤོད་སོང་ཚུ་ངས་ཚུ་ཕང་མ་རེད་བོད་ཉི་མ་རེད་ཕང་། མི་ང་མི་ང་གི་དོ་ཁར་བེ་རོ་ཅི་ཀ་རེད། མི་20་20་བཀའ་འགྲོ་རྒྱུ་རོ་ཅ་རང་དང་པོ་གཉིས་པ་གསུམ་པ་དང་གསུམ། མི་ང་གི་དོ་ཁར་བེ་རོ་ཨ་ཞི་མི་ཐང་གི་ཅ་རང་ཚང་མ་མི་ང་གི་དོ་ཁར་བེ་རོ་ཅི་ཁྱེད་རང་ལོ་དེ། ཨོ་ཡ། ད་བེར་རྡོ་རྗེ་ཆེ་ཤོས་བེར་རྡོ་རྗེ་འདི་ལོ་བེར་རྡོ་རྗེ་ཆེ་ཤོས་ཁྱོད་ཡ་ངོ་མ། ཡ། ད་བེར་རྡོ་རྗེ་ཡོད་ཆེ་ཆེ་སྟབས་སེ་སྐད་ཆེ། ཡ་ད་བུ་མོ་ཚོ་ཞིག་མཉམ་པོ་རྫོགས་རོ། ཁྱེད་ཀྱི་མཉམ་པོ་རྫོགས་ཀྱི་ཤོག་ལེ་ཡ་རེ་རེ་ཁ་བའི་རྒྱ་ཅོ་ཞིག་མེད་ལེ། ཨོ་ཡ་མཉམ་པོ་ལ་ངལ་སི་ཀི་རྟགས་ཀྱི་རྒྱ་དགོས་ལེ་རེད་དེ་ནི་བེར་རྡོ་རྗེ་འདི་གི་གི་ལོ་ཧྲི་གཉིས་ཁོ་གཉིས་ཧྥང་ད་བེ་རི་བེ་རི་བཟོ་ཆེ་ཐུན་ཧྥང་འདྲ་ཆ་མོ་རྩེ་དགོས་རེད། ལ་ཆོག་ཤོག། མི་ང་གི་དོ་ཁ་ཅ་ཞིག་དང་མི་ང་གི་དོ་ཁ་བེ་རོ་ཚེ་རིང་ལོ་དེ། ཁོ་ཚོ་ཁེར་མ་རེད་དོ་ཁ་རེ་བཟོ་རོགས་ཅིག་གེ་ག་ཅི་ཞིག་ཁེར་མ་མ་དོ་ཁ་རེ། ཡ་བུ་མོ་ཐམས་ཅད་སྤྱན་གཉིས་སང་ཙོ་ལེ་ཁྱེད་ཀྱི་ཆ་ལ་ལྟ་གི་འཇོག་གོ་གོ། ཡ་གཅིག་གཉིས་གསུམ། ཡ་མགོ་ནས་གོ་ངི་གཅིག་གཉིས་གསུམ་དང་ལེ་བུ་མོ་གི་ཆ་ལ་འཛུལ་ཤོག་གོ། གཅིག་གཉིས་གསུམ། ཏང་མིན་གྱི་ཆེ་བ་མ་འདྲ་སྟེ། སེམས་ཉམ་ཆུང་དུ་རིག་འདུག་དྲ་གོང་ཁྲོ་པ་དེ་དེ་དངོས་གནས་དྲང་ནས་དྲ་ཟེར་དོན་དུ་དེ་སྲིད་འུ་མ་འདྲ་ལེ། མ་རེད་ཡ་ཁོར་མགོ་ཨ་འདྲེ་མི་ཤོར་ལག་པ་མི་བདེ་སྡོད་འོང་རེད། རེད་རེད་མགོ་རེད། ལག་པ་བདེ་མགོ་ཤོར་ཕུག་གི་ཟས་ར་ཅི་བཟོ་འོང་གི་རེད་རྡོ་རྗེ་ཆུ་རུད། ཡ་ད་རུང་རྫོགས་དགོས་རེད་ཅེ་རེད་གི། རེད་རེད་ཁྱེད་ཀྱི་གཉིས་རེ་གཉིས་རེ་ཨང་གི་གི་ལོ་ཁྱེད་གཉིས་རེ་གཉིས་རེ། ཡ་བུ་མོ་ཚང་གི་དང་བཅས་རྫོགས་རོགས་གཅིག་གཉིས་གསུམ། དངོས་པོ་ཏོག་ཙི། གོ་འགྲོ་པ་དེ་ཏོག་མ་འདྲ་དངོས་པོ་ཏོག་མ་འདྲ་ཨོ་ཡ་ད་ཀི་ཀི་ལོ་རེད། ཨོ་ཡ། ཁྱི་ཡ་གི་རྒྱག་ཤོག་ངས་གམ་འགྲོ་པ་དེ་ད་དུང་སྐྲག་མོ་སོང་དུ་འདུག་བ་ས་ནི། ད་གོང་འགྲོ་པ་དེ་གི་ཉི་མ་མདོ་དགུ་དུ་དོ་དགུ་ཉི་ལྟད་མོ་གཏོང་ཚར་ལེ། ཡ་ད་ནི། ཡ། ད་བུ་མོ་ཐམས་ཅད་གཉིས་བསྡུས་ཏེ་དུ་མི་རིགས། ཡ་གཅིག་གཉིས་གསུམ། གཅིག་གཉིས་གསུམ་དེ། ད་ལྟ་ཚོ་ཉི་མ། ད་ལྟ་རིག་པ་འོ་དེ་བུ་མོ་སྐད་རྒྱལ་མོ་གི་ལྟ་སྐད་རྒྱལ་མོ་གི་གཅིག་གཉིས་གསུམ་དུ་ཚང་མ་དགའ་ལ་དེ་འདྲ་མཉམ་པོ་འཛུལ་གི་དེ་ཡོད་ཆེ་ས། ཡོད་ཉི་མ་ལོ་ཚོ་ལྟད་མོ་གི་ལྟ་སྐད་ཅི་བྱེད་གི་ད། ཡ་ཁོར་གྱེན་གི་ད་གཅིག་གཉིས་གསུམ་ཡ། ལོ་མ་འདྲ་ལོ་མ་འདྲ་ད་རེས་བུ་མོ་ཐོག་ཅིག་ད་ལྟ་རིང་མ་ཐེའོ། མི་ང་གི་ཁ་བར་བ་ཞིག་མི་འདུག་མི་ང་གི་ཁ་བར་ཡིན། ཡ་ད་ཡིན་ཡོང་ཡིན་ཨ་སང་ཡོང་། ཡ་གཅིག་གཉིས་གསུམ། ལོ་དེ་ལོ་དེ་དངོས་གནས་ལོ་དེ་མི་འདི་མི་ད། ཡ་ད་ཕྱིའི་འཇོན་ཐང་རྩལ་རེད་ཕྱིའི་འཇོན་ཐང་རྩལ། ལག་པ་ག་འདྲ་ཞིག་བརྡབ་འོང་གི་མ་ཡིན། ཡ་ཡ། ཡ་བུ་མོ་ཐམས་ཅད་གྲ་སྒྲིག་བྱེད་ཤོག་གོ། ཡ་གཅིག་གཉིས་གསུམ། ཨོ་ཙི་ཙི། ཨོ་ཡ་ད་རེད་དེ་ད་རེད་དེ། ཀོང་ཀྲུ་རྗེ་རུ་ཞིག་ཡ་རེད་དོ་ལེ་ཤི་དེ་དེ། ཉེ་ཤི། བཀྲ་ཤིས་བདེ་ལེགས་ཨ་བུ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དགེ་དགེ་བཀྲ་ཙི། བོད་ཉི་མ་ལོག་དགེ། སྐད་མི་ཡ་མ་ཚུ་མ་ཚ་རེད་མི་འདུག་སུ་རེད། ངས་ང་དགོས་འདུག་ཨ་རོ་ཤི། ཅི་ཟེར་ཁེ། ཡ། ལས་ལས་ཀྱི་ནང་བཀའ་དྲིན་ཆེ་ཨ་དགེ། ཡ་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 ཡ། ཡ་ད་ཁྱེད་ཚོ་སྐྱག་དགོས་ལེ་རེད། ད་ངེད་ཚོ་སྡིག་པ་ཁ་ཟེར་ཟེར་བསྟན་ཏེ། དགེ་ང་ལ་ང་། མི་ཆེན་ཏོག་གི་ལ། ད་འདི་ཚོ་ཚང་མ་ཐད་གཏོང་གསར་པ་རྐྱང་རྐྱང་རེད་ཤེས་མི་རྣམ་པ། ཕར་ཚུར་དོ་ཁུར་རེ་རེ་རྒྱབ་དགོས་རོགས་ཤེས་ཤ་ཚ་འདི་ཚོ་ཕན་རེ་དྲི་མ་མཐོང་འགྲོ་ན་ཅི་ཤེས་ཉི་མ་ལོ། བཀའ་དྲིན་ཆེ་བཀའ་དྲིན་ཆེ། མ་འོངས་པ་ཁོང་གི་སློབ་མ་ཆེན་པོ་མ་རེ་རེད་ན་ང་ལ་དྲི་མ་བྱ་ཚ་ར་ཉོ་རུ་བཟོ་ན་ཅི་ཤེས་བོད་ཉི་མ་ལོ། ཉི་མ་ལོ་དེ་ཚོ་ཤེས་མ་ད། ཨོ་ཡ། ཡ་འགྲོ་ལུགས་འགྲོ་སྟངས་ཅི་འདྲ་ཡིན་ཆ་གི་སྐུ་དྲིན་ཅི་འདྲ་ཡོད་བུ་བུ་ཡིན་འདུག་བུ་མོ་བུ་མོ་ཡིན། གིས་ཅི་ཟེར་ཡང་ན་དེ་རེད། ཨོ་དགོང་ཆ་འདྲ་ཅི་ཤེས་ཏོ་ཡོད་འགྲོ་རྒྱུན་པོ་ཅི་ཟེར་ཟིན་འགྲོ། རྒྱུན་པང་ནི་རེད་མ་དྲག་མི་ནི་མ་དྲག་ད། ཡ་ཡ་རྒྱུན་པང་ཟིག་མ་དྲག་ན་མུ་མཐུད་ནས་དེ་འདྲས་བྱས་རྩེ་ཤོག་ཨ། ཨོ་ཡ་གི། ཡ་ཡ་གི་གི་དུ་གཅིག་ཨ་ན་གི་ཚེ་རིང་དུ་གཉིས། ཨ་ཅི་འཛིན་ག་འདི་དོན་ན་ངེད་ཚོ་བུ་ཡ་ཚོ་གི་ལ་ཚུར་ཤོག་བུ་མོ་བཞི་ཕར་སོང་། རིན་ཆེན་ཚུར་ཤོག་རིན་ཆེན། ད་སུ་ཡོད་བུ། ཚེ་རིང་ཚེ་རིང་། ཚེ་རིང་ཚུར་ཤོག་ཨོ་ཡ། ད་བུ་བཞི་བུ་མོ་བཞི་རེད་ད། ད་ཡང་སུ་རང་ལན་ཞུས་ནས་མ་ལན་མ་ཚོ་འོང་འདྲི་ཤོད་འདྲི། ཨོ་ཨོ་ཡ། བོད་སྐད་ཁྱད་མེད་ན་རྒྱ་སྐད་རྒྱོབ་རྒྱ་སྐད། 家人帮我一把，他这里墨镜，这墨镜，热气球，家人帮我一把。 你妈的，那个。 谢谢谢谢，西乡市陈大哥送来的墨镜，感谢扎西哥。ངས་ཀྱི་ད་འོང་ད་རེ་ཞུ་མ་ལ་ད་རེ་ཞུ། ད་དྲི་ཆོག་རེད་ལ། ད་ནོར་དྲི་གོ་ན་ཆོག་རེད་མོ་ནི་ཤེས་གི་མ། ཨ་རོ་ཞེ་འདི་པ་ད་ག་ཅིག་དྲག་གི་ཨ་ར། འཇོན་ད་མཁའ་འགྲོ་འདི་འབྲོག་པ་རེད་ལ་ཡ། འབྲོག་པ་མ། མ་མ། གནས་མ། དེ་ཡུལ་བ་རེད། ཡོད་མ་ག་རེ་འཇོན་ད་ན་བསྡད་གི་སོ་དུ་སོ་ཐོན་ད་ནི་ཨེ་དེ་ཡོད་ཡོད་མ། འབྲོག་པ་མེད་པ་ཡུལ་བ་མེད་པ་དེ་ཆོ་འདྲེ་རེད། འབྲོག་པ་མི་རེད། འབྲོག་པ་རེད་འབྲོག་པ་རེད་འབྲོག་པ་རེད། འབྲོག་པ་རེད་རེད་ལ་ཡ། ད་བཀྲ་ཤིས་ཡང་དང་པོ་དེ་འབྲོག་པ་ཡིན་འདུག་དེ་ནས་ལ་ཁ་གཟིག་གི་འགྲོ་རེད་ལ་ཡ། ད་གཟིག་འགྲོ་གི་རེད་ལ། དེ་དུས་གནས་ག་འདྲ་མིན་འདྲ་ཅི་ཏུ་ཉོ། ནས་མ་ཟེར་གི་རེད་ཁྱོད་ཤི་ཚར་དུས་དེ་དམྱལ་བ་ཡོད་རོ། ཤི་ཚར་དུས་དམྱལ་བ་དང་དམྱལ་བ་དང་ཤི། དམྱལ་བ་ཡིན་སི་ཤི་ཡོད་རེད་ཟེར། དོ་དོ་དེ་འདྲ་བཟོས་ཐི་ལ་དེ། དོ་དོ་དེ་འདྲ་བཟོས་ཐི་ཡོ། ཡ་ཡ། ཡ་དེ་ཐེངས་མ་གཉིས་པ། ཐེངས་མ་གཉིས་པ་ད། ད་ལྟ་ལོ་དེར་ཁྱོད། ད་ཁྱོད་ཚོ་ན་སློབ་གྲྭ་མི་ཐོག་ར་འགོས་ཀྱི་བཟོ་ལས་ལོ་བྲིས་ཅི་དེ་ཡིན། མི་ནི་མ་ལོ་ཚོ་ཁོར་ངས་མི་དེ་ར་བྲིས་ལོ་བྲིས་མ་སྡོད། ཨོ་ཡ་ཨོ་ཡ། ཨོ་ལགས་སོ་ལགས་སོ། དེ་ད། འདི་ཁ་གྲངས་ལོ་དུ་གོ་ཟེར་ཟི། ཁ་གྲངས་ལོ། ཀོང་སི་དགོངས་རྒྱལ་དེ་ཡིན། ཨོ་ཀོང་སི་དགོངས་རྒྱལ་རྫོགས་གི་རེད་དེ། ཨོ་ཡ་ཨོ་ཡ་ཨོ་ཡ། ལོ་20། ཨོ་ཡ་ཨོ་ཡ། ད་དྲི་དགོས་ཐོག་གི། ཡ་གཅིག་ཤེས་དང་གཅིག་ཡོད་ལོ། དེ་ནས་ཚོང་ཁང་སྒོ་དང་པོ་ཕྱེ་དུས་ཚོང་ཡོད་ཆེད་དུ་ཨོ་ད་ལྟ་ཚོང་ཡོད་ཆེད་དུ། ཚ་པོ་བྲིས་རེད། ཚོང་ཁང་ཟེར་ཡག་གི་མི། ད་གཏོང་ལེན་རྒྱོ་གཏོང་ལེན་རྒྱོ་ཧྲི་ལི་མེད་ཚ་དེ་གཏོང་ལེན་མ་རྒྱལ་རུང་རྒྱལ་རེད། 感谢官方，感谢平台。 ཚོང་ཁང་ཆེས་ཐོག་མ་སྒོ་ཕྱེ་དུས་སྒོ་འབྱེད་མཛད་སྒོ་སྤེལ་དུས་ཚོང་ཡག་ཆེད་དུ་ད་ལྟ་ཚོང་ཡག་ཆེད་དུ་དེ། དེ་ད་ལྟ་ཚོང་ཡག་ས་དང་བ་ཙ་ནི་མི་འདུག་ཚང་མ་དོ་ཁུར་བཟོ་གར་གྱི་ཚེ་ནི་རྣམ་པ་ཚང་མ་དོ་ཁུར་བཟོ་གར་གྱི་ཁ་དྲོ། ཡ་ད་དྲི་ཚ། ཁོ་དྲོ་པ་དེ་རུ་ལ་ཀི་ཐ་རེད། ད་གེ་དྲི་ཚ། 感谢抖音官方，感谢抖音平台。 感谢抖音官方，感谢抖音平台，感谢抖音官方，感谢抖音平台。感谢抖音官方，感谢抖音平台。 当晚多克节，我都叫菜了，你能不能多克节？ 欢迎新进来的朋友们，欢迎新进来的朋友们。欢迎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 888，欢迎草原男孩，欢迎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 新进来的朋友们，欢迎新进来的朋友们。 ངས་ག་ན་ཆུ་ཐུ། རྒན་རི་ལ་ཁ་ཚ་ད། ངས་རྒན་མོ་ས་ཇོ་ཐི། ངས་རྒན་མོ་ས་ཇོ་ཐི་ད་ཟེ། རྒན་མོ་ཆུ་ནང་དེ་རེད་བསྡད་མེད་འགྲོ་ཚར་ཐི། ད་འགྲོ་ཚར་རེད་ལེ་རྒན། ད་ཅི་ཚར་ལེ་གར་དུད་འགྲོ་གྲོང་མི་ཅི་ཚི། ཨ་རེ་བཀྲ་མི་ཤིས་ད། 感谢抖音官方。 ད་ཤེས་སོང་ཡ་ཀི་ཀ་ལོ་སི་ཅི་ཀ། འཇོན་ད་ལྷ་ཤི་ཅི་འཇོན་ད་ལྷ་ཤི་ཧྥང་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། ཡོད་ས་ད་འདི་ད་གོ། ཨེ། ཡམ་རེད། ད་ཅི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 ། ད་གཅིག་གྲངས་ལེན་དུས་ལེན་ཉིན་ལས་གི། ད་མ་རེད་མ་ང་དུས་ཚོད་མང་། ཨོ་ཡོ་ཧོ། 感谢抖音官方，感谢抖音平台，谢谢。感谢抖音官方，感谢抖音平台。给主播点点关注。 ལོ་ག་ཚོད་ཀྱི་ཚོང་རྒྱག་གི། ཨ་ཙི་པ་ཐི་མ་དུམ་བུ་ལོ་ག་ཚོད་ཀྱི་ད་དེ་རྫོགས་གི་ཡོད་ད། དེ་འདི་རེད་ཨ་ཙི་པ་སྐྱོ་བ་སུ་དེ་འདི་རེད་པ་ང་རེད། ངས་བྲིས་འདིར་ངས། པ་རི་གེ་ག་རེ་ཟེར། ཨ་ཙི་པ་ལ་ལ་ག་སྐྱོ་ཐུ་མ་རེད། ད་ཡོ་མོ་ཚོ་ད་བདེན་པ་སི་རྒན་གོང་ཁྲོ་པ་དེ་དེ་བཟུང་རྩ་ཡོད་རེད་དེ་སྐད་སྐད་དེ་ནོ། བདེན་པ་སི་ཨ་ཙི་པ་ལ་ངི་ར་ས་ཡར་འདྲ་སེ་དེ་ག་རིག་ཅི་མོ་དེ་ང་ཐུ་མ་རེད། ཡོ་མོ་ཚོ་ཡོ་མོ་ཚོ་རྒན་ལས་ཡོ་མོ་རྒྱལ་མི་འདུག་གོ། ལས་ཡོ་མོ་རྒྱལ་མི་འདུག་ནི་བོད་ཉི་མ་ལ་ཚོ་ལ་ཧེ་བཟོ་གོ་ལས་ཡོ་མོ་ཕི་ཇོ་ཨ་ཙི་པ་ར་དོ་དྲེ་མོ་ཐོན་མོ་ཅོ། དེ་ཅི་མི་ཅི་རེད་བི་ཀེ། ལོ་ལོ་23། རེད་ལགས་སོ། ང་མི་ཤོག་མ་ཉག་ཡོ་མོ་རེད། དེ་ནས་ཨ་ཙི་པ་ར་ཐེངས་མ་དང་པོ་ཐུག་དུས་ཞྭ་ག་ཁ་ནས་བྱས་ཟིན་དུ་ཨོ་ཕ་ཚོས་གཉིས་ཀ་གཏོང་ཤོར་སོང་ཟིན། ཨ། ཨ་དེ་ནི་བཟོ་བ་མི་ཞྭ་ག་ཁ་ནས་བྱས་ལ་མེད་ཅེས་ཟེར་གི་直播བྱས་དུམ། དེར་མཚུངས་ལ་དོ་ཁུར་རྒྱལ་པོ་ཅག་ཁ་དྲོ་ཅག་ཨེ། ནས་ད་སོ་ད་སོ་དགའ་རོགས་ཡོད། ཨ་དགའ་རོགས་མེད། ནས་ཕོ་གསར་ཞིག་ཡང་མ་གཅིག་ཏུ་ཕོ་ཆེན་པོ་མ་ཀུན་དགའ་དོན་གྲུབ་མང་པོ་མ་རེད་སེམས་ངེད་ཀྱི་མཉམ་པོའི་ཆོས་ལ་སྤྲུལ་འོང་ན་ཁྱོད་སུར་ལྟ་ཡིན་བཟོ་སང་། ཀུན་དགའ་དོན་གྲུབ། དེ་མ་རེད་བོད་ཉི་མ་ལོ་ཚོང་རེད་ཁོ། ཁོ་ཀྲིན་ཤི་ཧྭ་ཚོ་ད་དེ་རེད། ཁྱོད་སྔ་ནས་བཤད་འཇོག་ཁྱོད་མོ་ལ་བདེ་ཤེས་བཤད་དེ་ངོ་མ། ཨོ་ཡ་ད་ཁྲིད་ཚར་ལེ། དེ་རྫི་བོ་དེ་ཉི་མ་ལོ་ཚོང་། ཡ་ཤ་ཉེ་བུ་ཆུང་ཆུང་། ཨ། ཀི་བཟོ་དུས་སྐབས་ཆུ། འཇོན་དང་སྒྲོལ་མ་ལ་ཀྲིན་ཤི་ཧྭ་ཁྲིད་འཇོན་དང་སྒྲོལ་མ་ཧྥང་ཏ་ཤི། 我这只能说普通话，不能说藏语。 那你普通话说，问真心话的话，那个龙宝问一下，龙宝他会普通话。འཇོན་དང་སྒྲོལ་མ་的话，普通话有点差。 那龙宝来嘛。 龙宝来，龙宝翻的。 那好一点。我真的嘞。 那我问什么？ 啊，龙宝。是就是，不是就不是。 那我要问什么？ 你们两个微信可不可以问嘛？什么个什么老师？ 你们两个互相可不可以问嘛？ 我们两个互相可以吗？哎。 互相有一个爱情的关系，可不可以问嘛？ ཨ་གི། 我看不懂你们两个啊，哇，为什么没看不懂？我该当初把你来啊，碰 face 呢？ OK OK OK。 他知道了吗？ དེ་ཨོ་ཁེ་ཨོ་ཁེ་ཟེར་ར། དོ་ཁུར་མི་ཚེ་གི་དོ་ཁུར་རྗེ་རྒྱ་རོ་ཞིག་ཁ་དྲོ་ལོ་རྒྱ་བཀའ་དྲིན་ཆེ། བཀའ་འདྲི་མེད་ད་བཀའ་འདྲི་མེད་དེ། བཀའ་འདྲི་མེད། ཁོ་མ་དོ་ཁུར་རྗེ་འགྲོ་ཆ་ཁ་དོ་ཆ་ཁ། 第一次谈恋爱是几岁？ ལོ་18ཡིན་ས་ལའོ། 18། 哦。 是谈恋爱啊，谈恋爱是嘞。 哦哦哦哦哦。 还没开张的意思吗？ 就是རྒྱ་རོ་འདྲི་རྒྱ་རོ་འདྲི་དང་དང་པོ་འདྲི་དེ་ལོ་ཅི་སེང་ཡིན་ཟེར་ཡིན་ལ། 那几岁开张的？ 22། ལོ་གྲངས་ལྷག་སོང་སྐོར། ལོ་ལ་ཁོ་ང་སྔ་ས་ནས་ཐད་འདི་སྟེང་ནག་པོ་བྱོས་ཚར། ཨོ་ཡེ་ནི་བུ་ཡོད་ལ་ནོ། 啊，最多玩过几次？ 发生。 这讲差不多是的了。 兄弟， 哎， 兄弟， 哎， 你这个太狠了， 太狠了， 太狠了，这个惩罚太狠了。 没事。 越来越那个文明了嘞。 比这个轻松一点的问一个。 轻松一点的。 啊，比这个轻一点的。 轻松一点，我得问什么？问什么好？ ཚང་མ་དོ་ཁུར་རྒྱབ་རོགས་ཅག་ཚེ་རིང་རྣམ་པ། 那我问第一次好还是后面那些好？ 跟刚才那个一样。 差不多了吧，就这些。 啊。 那你说嘛，没事。 不是同一个人。 不是，我说的是第一次爽还是前面那些爽？后面。 啊，可以了， 的时候， 可以，可以， 对，他那边都 可以了，可以了， 可以了，可以了。 他回答了吗？ 回了，回了。 哦，你回了什么？ པ་རེད་ད་ཟེར། པ་རེད་ད་ཟེར། 哦哦哦。 ཡ། ད་那个放他，叫他什么？ ལོང་བ་ལུང་ཁ་དུ་ཕོང་གི་ཁོ་རེ། ན་ཚ་མི་འདུག་ཟེར། ཨ་ཡེ་ལ་སྙིང་འདོད་ཡོད་ད་གོ། འགྲོ་ཅི་མེད། ཁ་པོ་རྗེ་རེ་རེ་བཟོ་ས་ལྷ་ཆ་ཁ་ཕ་ཅི་ཐོན་ཡོང་ས་ཐོན་ཡོང་ས་གཏོང་ཟེར་ཡོད། དོན་དག་གཉིས་པ་དེ་རེད། དོན་དག་གསུམ་པ། སེམས་གཅིག་བློ་གཅིག་མ་འོངས་པ་ལ་ཚེ་རིང་འདི་ཡོང་ཆ་གི་རེད་ན་ང་ཅི་མ་བསྡུ་ན་སོང་དུ་གི་ཟེར་ཕར་རེ་བ་སྐྱོང་དགོས་ས་མི་སུ་ཡོད་ད་ལྟ་འཇིག་རྟེན་ལ། ཚེ་གཅིག་མེད་ནི། ཁོ་ཚོ་ཉོན་འདུན་དེ་ཅི་མེད་ད། ཅི་རེད་ཆ་གི། ཆ་གི་ད་ང་ཅི་ད་ཉོ་ཉི་ཉ་ཅི་མ་ལོ་ད་འདུན་དེ་རེད་འདོན་འདོན་དེ་དྲིན། ཁྱོད་ལོ་ཆེན་པོ་ཅི་རེད་མི་གི་དེ་ད་རུང་ཅི། ང་ལོ་40་རེད་40། ཡོད་ཅི་ཆེན་པོ་བོད་ཉི་མ་ལོ་སར་མར་ཁ་ད་དེ་ཤི་སྡུག་ཁ་རེ་གྲོ་གྲོ་ཉི་མ་འདི་རུ་ཅི་ཡོད་གི་རེད་ཨང་། རྒྱ་ལ་ག་དུ་སོ་པ་རེ་ས་མང་གི་ཟེར་མི་ཁ་འདྲ་ཡོད་ན་ཨ་ཅག་ག་རེ་ཀོ་རེ་ཚ་དེ་ན་ཕུ་ཡོང་ངེད་ཚོ་ཉི་མ་ར་འདི་གཙང་པ་ར་ཟ་འདོད་ཆོག་རེད་ཨོ། ཨོ་མ་ལོ། ཆོག་ལེ་ཆོག་ལེ། བོད་ཉི་མ་ལོ་སོང་། ཆོག་ལེ། ཁྱོད་འདོད་དུ་ས་ཁང་པ་དེ་ན་ཁྱོད་རུ་ཁེར་ཁྱེད་མ་འོང་ན་ཁེར་ཁ་ཁ་བསྡད་དེ་རང་ཁྱེད་ཕྱི་ནང་ལ་ཁྱོད་འདོད་དུ་རེད། ང་འདོད་འདུག་ས་ང་ཁེར་བསྡད་དོ་རེད་ངའི་མ་ཁེར་བསྡད་དོ། ཁྱེད་མ་འོང་སང་། ཁ་ཐོག་ཏུ་ན་ནག་མོ་ཡ་མི་རྒྱག་འདུག་སྐུ་དེ་ཆུ་པིན་ཡ་མ་རེད། གང་ཉལ་ཅི་ན་མ་སོང་ན། ང་དེ་ས་དེ་ནི་གྲུབ་པ་འདི་རེད། ཅི་ན་ཅི་ན། རྗེས་མ་ང་ཁྱོད་ཕ་ཡི་ལ་བཙལ་ན་དུ་ན་གནས་སོང་ཡ་ཆོག་རེད། ཆོག་རེད། ཅི་ན་མ་སོང་ན་ཅི་ན་མ། ནི་ནི་ཛོ་ལེ། ཆོག་འདུག་ཆོག་འོ་ཡ། ད་ང་ད་རེས་ར་མ་ཚིག་ཆ་བྲིས་ཀྱི་མེད། ང་ཡ་གི། དེ་ནས་སོང་ཡོད་ཚ་དེ་གོ་ག་རེད་ཚ་ལེར་ད་མདོ་སྡུག་སྡུག་ཡ་ད་ཨ་ཅག་ཆུ་ཚོད་དང་པོ་དུ་སྐར་མ་30་གི་ལ་གླུ་གར་ཁང་ནང་ལ་བཙལ་གི་ལེར་མ་སོང་མཛེས་མ་མང་པོ་ཅིག་གི་གླུ་ཁང་ནང་ནས་དགོས་དུས་ལེ་རེད། དེ་ཚོ་ཕན་ཚུན་བར་ལ་དོ་ཁུར་བརྗེ་རེས་བྱེད་དུ་མ་འོངས་པ་གཅིག་གིས་གཅིག་ལ་རྩེད་མོ་ཁ་མཚར་རྫོགས་རེས་བྱེད་དུ་ཕན་ཚུན་བར་ལ་ཕན་པ་ཐོགས་རེས་བཟོ་རེས་ཕན་ཐོགས་རེས། ལགས་སོ་ལགས་སོ། དེ་ནས་ཐད་གཏོང་གི་ལམ་ཁ་ནས་ཕ་ཁ་མ་ཅིག་ཡིན་རེས་དོ་འཁྲབ་སྟོན་འདྲ་མི་འདྲ་མ་བཟོ། དེ་འདྲ་ཁྱེད་རྣམ་པ་གི་བཟོ་ལེ་མ་རེད། ལགས་སོ་ལགས་སོ། ཨོ་དེ་འདྲ་གི་ཟ་མ་དེ་ཁོ་རེ་གནས་སྐབས་ཙམ་མ་ཚོད་ཡོད་མ་རེད། མཐར་ཐུག་ལ་མཐར་འགྲོ་སྡོད་རྒྱུ་ཅི་ཡོད་མ་རེད། ལགས་སོ་ལགས་སོ། ཡ། དེ་ཚེ་རིང་ལོ་བརྒྱ་ཁྱེད་དུ་ཤོད་པོ་བརྩེ་ཡོད་གོ། ལགས་སོ་དོ་ཁུར་བཟོ།